འོ་ལགས་སོ། ད་དེ་རིང་ཡིན་ན་ཡང་བསྐྱར་ང་ཚོའི་རོང་ཟོམ་ནང་ཆོས་བརྙན་འཕྲིན་གྱི་གླེང་སྟེགས་ཀྱི་ཐོག་འདིར། དེ་ནས་རྣམ་པ་ཚོ་དང་མཉམ་དུ་དེ་དམ་ཆོས་རིན་པོ་ཆེ་བརྟག་པའི་མདོ་གི་སྐོར་ལ་དེ་ནས་གླེང་མོལ་ཅིག་ཞུ་གི་ཡིན། ད་དམ་ཆོས་རིན་པོ་ཆེའི་མདོ་དེ་བརྟག་པའི་མདོ་དེ་ད་ཡིན་རྒྱུ་སློབ་དཔོན་ཆེན་པོ་དབྱིག་གཉེན་གྱིས་མཛད་པའི་བསྟན་བཅོས་ཡིན་པ་གང་ཞིག་ལ། དེ་ནས་ང་ཚོ་གི་ད་ལྟ་འཆད་ཁྲིད་ཞུ་བཞིན་པ་དེ་ཡིན་ན་ད་ལྟ་ཕལ་ཆེར་ཚན་པ་17པ་ཡིན་པ་རེད། ཚན་པ་17པ་དེའང་ལེའུའི་དབང་དུ་བཏང་བ་ཡིན་ན་ད་ལྟ་ལེའུ་བཤགས་པ་གི་ལེའུ་ཟེར་བ་དེ་ད་དེ་རེད། དེ་འདྲ་ཡིན་དུས་བཤགས་པ་གི་ལེའུ་ཟེར་བ་དེ་ཡང་རྒྱུ་མཚན་ག་འདྲ་ཅིག་ནས་བཤགས་པ་རེད་ཟེར་འོང་དུས། སྤྱིར་བཏང་གི་བཤགས་པ་ཟེར་བ་དེའི་བསམ་བློ་དེ་ག་འདྲ་ཅིག་རེད་ཟེར་ན། ད་ང་ཚོ་རང་གི་སེམས་རྒྱུད་ན་ཡོད་པའི་དེ་ནི་སྡིག་པ་དང་མི་དགེ་བ་ཉོན་མོངས་པ་ཤེས་བྱའི་སྒྲིབ་པ་ལ་སོགས་པ་དེ་དག་དེ་ནི་ཅིག་མེད་པར་བྱེད་པ་དེ་འདྲའི་གི་ཐབས་ཤེས་ཅིག་ཡིན་པ་དང་ནི། དེ་ཡང་གཙོ་བོ་དེ་ད་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་དེ་ད་བཤགས་པ་གི་འདག་འགྲོ་རེད་ཟེར་ན་གང་ཤེས་ཏེ། གང་ལྟར་ཡང་དེ་གི་ལས་དང་ཉོན་མོངས་པའི་དབང་གིས་བསགས་པའི་ལས་དེ། ད་དེ་གི་ལས་དང་ཉོན་མོངས་པ་དང་དེ་ནི་སྲེད་པ་ལ་སོགས་པའི་སྒྲིབ་པ་གི་ནང་ནས་དེ་ལས་ཀྱི་སྒྲིབ་པ་དེ་ཚོ་བཤགས་དགོས་ཀྱི་ཡོད་ན། ད་དེ་ཡང་ལས་ཀྱི་སྒྲིབ་པ་ཟེར་བ་དེ་ཕར་རྒྱ་ཆེན་པོ་ཅུང་ཟད་བྱས་ནས་བསམ་བློ་བཏང་བ་ཡིན་ན། དེ་ང་ཚོ་ལ་ད་དེ་གི་གནས་དང་དོན་དང་ལུས་ཀྱི་བག་ཆགས་རྣམ་པ་སྣ་ཚོགས་སུ་སྣང་བ་འཁོར་སྣང་བ་འདི་ཡང་ནི་ད་ང་ཚོ་ལས་སྣང་ཅིག་ཡིན་གྱི་ཡོད་རེད། དེའི་རྒྱུ་མཚན་གྱིས་ད་དཔེར་ན། ལས་ལས་འཇིག་རྟེན་སྣ་ཚོགས་སྐྱེས། དེ་ནི་སེམས་པ་དང་དེ་ཆོས་གསུངས་ནས། དེ་ནས་སངས་རྒྱས་གཉིས་པ་མགོན་པོ་དབྱིག་གཉེན་གྱིས་ཡང་དེ་གི་ལས་ཟེར་བ་དེ་ལས་འཇིག་རྟེན་རྣམ་པ་སྣ་ཚོགས་པ་ཙམ་སྐྱེས་རེད་གསུངས་པ་དེ་མངོན་པ་མཛོད་ཀྱི་ནང་ན་གསུངས་པ་དེ་རེད། དེ་ལྟ་བུའི་ལས་དེ་ད་ལྟ་ང་ཚོ་ལ་དངོས་སུ་སྨིན་ནས་ཁོ་རང་སྣང་དུ་ཡོད་པ་དེ་ཐད་ཀར་མེད་པ་བཟོ་མ་ཐུབ་པ་ཡིན་ན་ཡང་། ད་དེ་ལྟ་བུ་དེ་མུ་མཐུད་ནས་དེ་ནི་འཁོར་བ་ལུ་གུ་རྒྱུད་དུ་དེ་ལས་ཀྱི་སྣང་བ་འདི་དག་ཐམས་ཅད་དཔེར་ན་རྨི་ལམ་གྱི་སྐབས་སུ་ད་ཅིག་དེ་གི་རྨི་ལམ་སྡུག་ཅག་ཞིག་རྨིས་ནས་དེ་རྨི་ལམ་སྡུག་ཅག་དེ་མུ་མཐུད་ནས་རྨིས་བསྡད་པ་ནང་བཞིན་གྱི་འཁོར་བའི་སྡུག་བསྔལ་འདི་རྒྱུན་ཆད་དགོས་ཡོད་ན། དེ་བཤགས་པ་ལ་བྱེད་དགོས་ཀྱི་ཡོད་རེད། ད་བཤགས་པ་ཟེར་འོང་དེ་ཡང་ཐུན་མོང་གི་དབང་དུ་བཏང་ན་ད་ཅིག་ང་ཚོ་གི་ནམ་རྒྱུན་ལྟུང་བཤགས་ཀྱི་ལྷ་35ལྟ་བུ་འདོན་གྱི་རྣམ་དཀར་གསལ་བཏབ། འོ་དེ་འདྲ་བྱས་ནས་དེ་ནི་ཡང་ན་ཅིག་ད་རྡོ་རྗེ་སེམས་དཔའ་ལྟ་བུ་གསལ་བཏབ་ནས་བཤགས་པ་འདོན་ཡ་ལ་སོགས་པ་མདོ་སྔགས་ཀྱི་བཤགས་པ་བྱེད་སྟངས་མང་པོ་ཡོད་རེད། ཡིན་ན་ཡང་བཤགས་པ་དེ་ལ་ཡང་དེ་གི་ཐ་སྙད་ཀྱི་དབང་དུ་བྱས་པའི་བཤགས་པ་དང་དོན་དམ་པར་དེ་ནི་བཤགས་བྱ་བཤགས་བྱེད་གཉིས་མེད་གྲོལ་ཟེར་བ་ཅིག་ད་ཞི་ཁྲོ་གི་ནང་ལ་ཡོང་གི་ཡོད་པ་དེ་བཤགས་བྱ་དང་གཉིས་བཤགས་བྱེད་གཉིས་དང་བྲལ་བར་བསྟན་འགྲོའི་དོན་དམ་གཉིས་སུ་མེད་པའི་ཡིད་ད་དོན་དམ་གྱི་དེ་གི་ལྟ་དགོངས་དང་ལྡན་པའི་ཐོག་ནས་ནི་དོན་དམ་པའི་ངང་ལ་མཉམ་པར་བཞག་པ་ཡིན་ན་འོ་ད་དེ་བཤགས་པ་ཐམས་ཅད་ཀྱི་རྒྱལ་པོ་ཆགས་ཀྱི་ཡོད་རེད། དེ་ཁ་ཉིན་ཡང་ལུང་དེ་དྲངས་པ་རེད། ད་གང་ལྟར་ཡང་དེ་ཡིན་དུས། ད་ལྟ་ཁོང་གིས་ཕྱོགས་གཅིག་ནས་ནི་ད་དོན་དམ་པའི་དབང་དུ་བྱས་པའི་དེ་གི་བཤགས་པ་མཐར་ཐུག་པ་དེ་གསུང་གི་འདུག་སློབ་དཔོན་དབྱིག་གཉེན་གྱིས་དེ་ཡང་ང་ཚོ་གི་བོད་ཀྱི་ད་ཕྱག་རྫོགས་ཀྱི་གཞུང་དང་མཐུན་པའི་སྒོ་ནས་གསུངས་ཡོད་པ་དེ་འདྲ་ཞིག་རེད། ད་ཡིན་ན་ཡང་ཕྱོགས་གཞན་ཞིག་ནས་ནི་དེ་གི་ཁོང་གིས་ག་རེ་གསུང་གི་འདུག་ཟེར་ན། དེ་ནི་ཀུན་རྫོབ་ཀྱི་དབང་དུ་བཏང་བ་ད་ཅིག་དེ་གི་བཤགས་པ་བྱེད་སྟངས་དང་ཕྱག་འཚལ་བ་དང་དེའི་ཡན་ལག་དང་མང་གསུང་གི་ཡོད་དུས། འདི་ཡང་ཅིག་དམིགས་བསལ་གྱི་ཡིན་གཅིག་མིན་གཅིག་གི་འདི་དོན་དམ་གྱི་བཤགས་རེད། འདི་ཀུན་རྫོབ་ཀྱི་བཤགས་རེད་ཟེར་ནས་དེ་ས་མཚམས་འདྲ་བོ་དཔེ་མི་སྲིད་པ་ཞིག་དེ་གི་ཕྱེ་ནས་དེ་འདྲའི་མེད་པ་བྱས་ནས་མར་ལུ་གུ་རྒྱུད་དུ་གསུངས་བཞག་པ་དེ་འདྲ་ཞིག་རེད། དེ་འདྲ་ཡིན་དུས། ད་དུང་དམ་བཅའ་ཆེན་པོ་བཞི་ཟེར་བ་ལྟ་བུ་དེ་འདྲའི་གི་ཐོག་ནས་ཡང་སྨོན་ལམ་འདེབས་པ་དེའང་གལ་ཆེན་པོ་རེད། ད་དེ་འདྲ་ཡིན་དུས་དེ་གི་ང་ཚོ་ད་ནམ་རྒྱུན་དམ་པ་གོང་མ་རྣམས་ཀྱི་ཉམས་ལེན་གྱི་སྐབས་སུ་ཡང་ལྟ་བ་དེ་རྒྱ་ཆེན་པོ་གི་ཐོག་ནས་ནམ་མཁའ་ལྟ་བུ་ཞིག་ཡིན་ན་ཡིན་ཡང་ལག་ལེན་གྱི་ཐོག་ནས་ཧ་ཅང་ཞིབ་ཅིང་ཕྲ་བ་གི་ཐོག་ནས་འགྲོ་དགོས་ཡོད་དུས། ད་མཚམས་མཚམས་ལ་ཚོགས་བསགས་ཡན་ལག་བདུན་པ་ལྟ་བུ་དང་ཕྱག་འཚལ་བ་དང་མཆོད་པ་འབུལ་བ་དང་ལ་སོགས་པ་ད་གང་ཡིན་པ་ཚང་མ་དེ་ཡང་འགྲོ་དགོས་ཡོད་རེད། དེ་འདྲ་ཡིན་དུས་འདིའི་སྐབས་སུ་ཡིན་ན་གཙོ་བོ་དེ་བླ་ན་མེད་པའི་བྱང་ཆུབ་ཏུ་དམ་བཅའ་ཞིང་སྨོན་ལམ་འདེབས་སོ་ཞེས་བྱ་བ་ལ་སོགས་པ་ད་གསུངས་ནས་དེ་འདྲ་བྱས་ནས་གང་ལ་གསུངས་རེད། དེའི་ནང་དོན་ཞིབ་ཆ་དེ་འདི་ཡང་རྣམ་པ་ཚོ་མཁྱེན་འདོད་ཡོད་ན་ཁ་ཉིན་གྱི་ཚན་པ་སྔ་མ་གི་ནང་ལ་འཆད་ཁྲིད་ཀྱི་ཚན་པ་སྔ་མ་གི་ནང་ལ་ཡོད་དུས་ཨ་ནི་དེ་ལ་གཟིགས་རོགས་བྱེད་ཟེར་ཞུ་གི་ཡོད། ཨ་ནི་མཚན་མ་མེད་པའི་སྐྱབས་སེམས་ཀྱི་སྡོམ་པ་ཟེར་བ་དེ། ཀྱེ་དགེ་བའི་བཤེས་གཉེན། ད་ནི་སྨོན་ལམ་ཆེན་པོ་བཞི་བཏབ་ཟིན་ཏེ། དེའི་འོག་ཏུ་དགེ་བའི་བཤེས་གཉེན་རྣམས་ལ་མཚན་མ་མེད་པའི་སྐྱབས་སེམས་ཀྱི་སྡོམ་པ་འབོགས་པ་ཡིན་ནོ་ཟེར། དེ་འདྲ་ཡིན་དུས་ད་དེ་ནས་བཟུང་སྟེ་ངས་ཁྱེད་རང་ཚོ་ལ་མཚན་མ་མེད་པའི་སྐྱབས་སེམས་ཀྱི་སྡོམ་པ་དེ་འབོགས་ཀྱི་ཡིན། འོ་དེ་འདྲ་རེད། ཀྱེ་དགེ་བའི་བཤེས་གཉེན། མངོན་པར་བྱང་ཆུབ་པའི་ཡེ་ཤེས་ལ་སྐྱབས་སུ་འགྲོ་བ་ནི་རྐང་གཉིས་ཀྱི་མཆོག་ལ་སྐྱབས་སུ་སོང་བ་ཡིན་ནོ། ད་དེ་འདི་དེ་སྐྱབས་འགྲོ་ཟེར་བ་དེ་ཡང་སྤྱིར་བཏང་གི་དེ་གི་ ང་ཚོ་རྐང་གཉིས་རྣམས་ཀྱི་མཆོག་འདོད་ཆགས་དང་བྲལ་བ་རྣམས་ཀྱི་མཆོག་ཚོགས་རྣམས་ཀྱི་མཆོག་ཟེར་ཏེ། དཀོན་མཆོག་གསུམ་དེ་ང་ཚོ་གི་ཐ་སྙད་ཅིག་ཡོད་རེད། ད་ཡིན་ནའང་དེ་ཡང་ཐ་སྙད་དེ་བོད་ཀྱི་དེ་ནང་ཆོས་ཀྱི་ནང་ལ་རྟག་པར་ཡོད་རེད་དེ། ཡིན་རྒྱུ་དེ་དེ་རྒྱ་གི་ཐ་སྙད་ཀྱི་ནང་ལ་ཡང་ཡོད་རེད། འོ་ན་དེ་ཐ་སྙད་ཀྱི་འབྱུང་ཁུངས་དེ་ག་རེ་རེད་ཟེར་ན། གཉིས་ཀ་དེ་འཕགས་ཡུལ་གྱི་ད་སྟོན་པ་ཐུགས་རྗེ་ཅན་གྱི་གསུང་ལ་ཐུག་ཏུ་ཡོད་པ་ཡིན་ཙང་། འདི་ཐ་སྙད་མང་པོ་ཅིག་དེ་སྤྱིར་བཏང་གི་རྒྱ་བོད་གཉིས་ཀའི་སྐད་ལ་གཅིག་པ་རེད། དཔེར་ན་ཁ་རྩང་གི་རྒྱ་གི་གཞུང་གཞན་པ་ཞིག་དེ་ཡང་བོད་ཡིག་ལ་བསྒྱུར་བ་ཡིན། བསྒྱུར་བཞིན་པ་ཡིན། ད་དེའི་སྐབས་སུ་ཡང་དཔེར་ན་ཐ་སྙད་གཅིག་འདུག་ད་དེ་ག་རེ་ཡིན་ན་བསམ་འོང་དུས། དཔེར་ན་ང་ཚོ་ལང་ཀར་གཤེགས་པའི་མདོ་ལ་སོགས་པའི་ནང་ལ་ད་རེད། ད་ཡོང་གི་ཡོད་པའི་ལོག་སྲེད་ཅན་ནི་མ་གཏོགས་སོ་ཞེས་པ། ལོག་སྲེད་ཅན་ཞེས་པའི་ཐ་སྙད་ཅིག་ཡོང་གི་ཡོད་པ། དེ་འདྲ་བོ་ཡིན་ན་ཡང་རྒྱ་ནག་གི་གཞུང་གི་ནང་ལ་ཡང་ཁོ་རང་ཡོང་གི་འདུག་གང་རེད་ཟེར་ན། ཁོང་རང་ཚོ་ལ་མདོ་དེ་བསྒྱུར་ནས་དེ་དང་འབྲེལ་བའི་དེ་གི་བཤད་ཚུལ་དེ་ཤུགས་ཆེན་པོ་ཡིན་ཙང་། ཨ་ནི་དེ་རང་བཞིན་གྱི་ཡོང་གི་བསྡད་པ་དེ་འདྲ་རེད། འོ་དེ་མོ་རེད། དེ་འདིའི་སྐབས་སུ་ད་ནི་དེ་གི་མཚན་མ་མེད་པའི་སྐྱབས་གསུམ་གྱི་སྡོམ་པ། ད་ནི་མཚན་མ་མེད་པ་ཟེར་བ་དེ། དེ་མཚན་ཉིད་མེད་པའམ་མཚན་མ་མེད་པ་ཟེར་བ་དེ་རེད། ད་དེ་གི་མཚན་མ་མེད་པའི་སྐྱབས་གསུམ་གྱི་སྡོམ་པ་ཟེར་བ་དེ་ད་ཡང་དེ་གི་དོན་དམ་པའི་ལྟ་བ། ལྟ་བ་གི་སྟེང་ནས་ད་ཡར་ཕྱག་འཚལ་བ་སྐྱབས་སུ་འགྲོ་བ་དེ་འདྲ་རེད། ད་འདི་ང་ཚོ་གི་ཅིག་དཔེར་ན། ཀློང་ཆེན་སྙིང་ཐིག་གི་ནང་ཡིན་ན། ད་དཀོན་མཆོག་གསུམ་དངོས་བདེ་གཤེགས་རྩ་བ་གསུམ། རྩ་རླུང་ཐིག་ལེའི་རང་བཞིན་བྱང་ཆུབ་སེམས། ངོ་བོ་རང་བཞིན་ཐུགས་རྗེའི་དཀྱིལ་འཁོར་ལ། བྱང་ཆུབ་སྙིང་པོའི་བར་དུ་སྐྱབས་སུ་མཆི། གསུངས་ནས། ངོ་བོ་སྟོང་པ་རང་བཞིན་གསལ་བ་ཐུགས་རྗེ་ཀུན་ཁྱབ་ཀྱི་བདག་ཉིད་ཀྱི་གཞིར་གནས་ཀྱི་ཡེ་ཤེས་དེ། མཐར་ཐུག་གི་སྐྱབས་ཡུལ་དུ་བཞག་ཡོད་པ་ཞིག་ཡོད་རེད་བ། འོ་དེ་འདྲ་བོ་དང་། འདིའི་སྐབས་སུ་ཡང་དེ་གི་མཚན་མ་མེད་པའི་སྐྱབས་གསུམ་གྱི་སྡོམ་པ་ཟེར་བ་དེའི་མཐར་ཐུག་དེ་གང་རེད་ཟེར་ན། མངོན་པར་བྱང་ཆུབ་པའི་ཡེ་ཤེས་དེ་རེད་གསུངས་འདུག་བ། དེ་འདྲ་ཡིན་དུས་ད་ང་ཚོ་གི་སྔགས་རྫོགས་ཀྱི་སྐབས་སུ་ཡང་དེ་འདྲའི་བཤགས་བྱ་དེ་གི་བཤགས་པར་བྱ་བ་དང་བཤགས་པར་བྱ་བ་ཡུལ་མེད་པ་དེ་འདྲ་ཡོང་གི་ཡོད་རེད། ད་དེ་ཡང་རྫོགས་ཆེན་གཅིག་པུ་མ་རེད། དཔེར་ན། དེ་གི་བཀའ་གདམས་ཐིག་ལེ་16་གི་ནང་ལ་ཡང་ད་རྟག་པར་ང་ཚོ་གི་ཅིག་རྗེས་ཟློས་ཀྱི་ཚུལ་དུ་མང་པོ་ཅིག་གསུངས་བསྡད་ཡག་གི་ཐིག་ལེ་16་དང་འབྲེལ་བའི་དེ་གི། དེ་འདྲའི་འགྲེལ་བྱང་དེ་འདྲ་གི་ནང་ལ་ཡང་རྟག་པར་གསུང་གི་ཡོད་པ། དེ་འདྲའི་དེ་བཤགས་བྱ་བཤགས་བྱེད་མེད་པ་གི་དེ་གི་དེ་རབ་ལྟ་བ་འཇལ་བའི་ཕྱག་གི་སྒོ་ནས་མར་ཕྱག་འཚལ་བ་དེ་འདྲ་བོ་ཅིག་གི་ད་ཐོག་ནས་འདིའི་སྐབས་སུ་སྐྱབས་སུ་འགྲོ་བ་དེའང་དེ་གསུང་གི་ཡོད་རེད། དེར་ཡེ་ནས་སངས་རྒྱས་ཡིན་པ་ལ། ཡིན་པར་ཤེས་པའི་བདག་ཉིད་དུ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་དོ་ཟེར་བ་དེ་ཡང་ད་སྐྱབས་འགྲོ་དང་སེམས་བསྐྱེད་གཉིས་ཀ་གཅིག་པ་འདྲ་བོ་རེད། དེ་འདྲ་ཡིན་དུས་ཐེག་པ་ཆེན་པོ་དང་གསང་སྔགས་རྡོ་རྗེ་ཐེག་པའི་སྐྱབས་འགྲོ་རེད། དེ་ཡིན་དུས་ཀྱི་འདིའི་སྐབས་སུ་ནི་ད། ཀྱེ་དགེ་བའི་བཤེས་གཉེན། མངོན་པར་བྱང་ཆུབ་པའི་ཡེ་ཤེས་ལ་སྐྱབས་སུ་འགྲོ་བ་ཟེར་བ་དེ་ད་ངོ་བོ་རང་བཞིན་ཐུགས་རྗེ་གསུམ་ལ་སྐྱབས་སུ་མཆིའོ་ཟེར་བ་ནང་བཞིན་གྱི་དེ་གི་མངོན་པར་བྱང་ཆུབ་པའི་ཡེ་ཤེས་ལ་སྐྱབས་སུ་འགྲོ་བ་ནི་རྐང་གཉིས་ཀྱི་མཆོག་ལ་སྐྱབས་སུ་སོང་བ་ཡིན་ནོ། འོ་དེ་རེད། 归觉两足尊། 归真 དེ་དེ་རེད། དེ་ནས་ད་དེ་རེད། དེ་ནས་ཡང་དག་པའི་དོན་ལ་སྐྱབས་སུ་འགྲོ་བ་ནི། ད་འདི་གི་ཚིག་དེ་ཚོ་མར་བསྒྱུར་སྟངས་དེ། རྒྱ་སྐད་ལ་ལྟོས་ན་དེ་བས་ཀྱང་བོད་སྐད་དེ་ཧ་ཅང་སྟབས་བདེ་བོ་དང་གོ་བདེ་བོ་དེ་འདྲ་གང་ལ་གང་འཚམ་ཡོང་ཡོད་རེད་བསམ་གྱི་ཡོད། དེ་འདྲའི་དེ་ཡང་དག་པའི་དོན་ལ་སྐྱབས་སུ་འགྲོ་བ་ནི་འདོད་ཆགས་དང་བྲལ་བའི་མཆོག་ལ་སྐྱབས་སུ་འགྲོ་བ་ཡིན་ཟེར། ད་མདོར་ན་ཆོས་ལ་སྐྱབས་སུ་འགྲོ་བ་རེད་གསུངས་པ་དེ་རེད། དེ་འདི་འདོད་ཆགས་དང་བྲལ་བ་ལ་སྐྱབས་སུ་འགྲོ་བ་ཡིན་ཟེར་བ་འདྲ་བོ་རེད། ད་ཡིན་ནའང་འདི་ང་ཚོ་ནམ་རྒྱུན་བོད་སྐད་ལ་འདོད་ཆགས་དང་བྲལ་བ་རྣམས་ཀྱི་མཆོག་ཟེར་བ་ཡོད་ཙང་། བོད་སྐད་ཀྱི་ཚིག་འབྲུ་གཞིར་བཟུང་བྱས་ནས་ཡང་མཚམས་མཚམས་དེ་འདྲའི་བྱས་ནས་བསྒྱུར་བ་ཡང་ཡོད་རེད། དེ་རེད། ད་ཡང་དག་པའི་དོན་ལ་སྐྱབས་སུ་འགྲོ་ཟེར་བ་དེ་ག་རེ་ཟེར་དང་། ད་བདེན་དོན་དང་གནས་ལུགས་ལ་ཡིད་ཆེས་བྱས་ནས་རེད་བ། ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་བཞི་བདེན་བཞི་འཇུག་ལྡོག་གི་ལམ་མ་ནོར་བ་དེ། འོ་ད་ངེས་པར་དུ་ང་གི་ད་ཡིད་ཆེས་བྱེད་ས་དང་དེ་གི་རྒྱབ་ཁེན་ས་དེ་འདི་ཡིན་བསམ་ནས། དེ་ནས་དེ་ལ་ཁོ་རང་ཅིག་ཐེ་ཚོམ་མེད་པའི་སྒོ་ནས་ཡར་འཇུག་པ་ཡིན་ན། དེ་འདོད་ཆགས་དང་བྲལ་བ་རྣམས་ལ་དེ་གི་དེ་ཡང་དག་པའི་དོན་ལ་སྐྱབས་སུ་འགྲོ་བ་རེད་བ། འོ་དེ་འདྲ་ཡིན་དུས་སྤྱིར་བཏང་སྐྱབས་སུ་འགྲོ་ཟེར་བ་དེ་ཡང་ཁོ་རང་དེ་ལ་ཡིད་ཆེས་བློ་འགེལ་བྱས་ནས་སོ་སོ་གི་དམིགས་ཡུལ་དེ་སྒྲུབ་པ་ལ། དམིགས་ཡུལ་གཅིག་ཡོད་པ་གཞིར་བཞག་གི་ཐོག་ནས། དེ་དམིགས་ཡུལ་དེ་སྒྲུབ་པར་བྱེད་པ་ལ། ད་ཁོ་རང་ལ་དེ་གི་དེ་བརྟེན་ནས། ཨ་ནི་ཁོ་རང་ལ་ཡིད་ཆེས་བྱས་ནས། ཨ་ནི་ཁོ་རང་དང་ད་མཉམ་འབྲེལ་བྱེད་པ་ཞིག་རེད་དེ་ཡོད་རེད། དེ་འདྲ་རེད། དེ་འདྲ་ཡིན་དུས་དེ་སྐྱབས་སུ་འགྲོ་བ་རེད། དེ་ཡང་བྱང་ཆུབ་སྙིང་པོའི་བར་དུ་སྐྱབས་སུ་མཆི་ཟེར་གྱི་འདུག་བ། དེ་འདྲ་དེ་བྱང་ཆུབ་སྙིང་པོ་ཟེར་བ་དེ་དེ་ལྟ་བུའི་གི་མྱ་ངན་ལས་འདས་པའི་གོ་འཕང་ཟེར་བ་དེ་ལ་ཡིད་ཆེས་བྱས། དེ་འདྲ་ཡིན་དུས་སྤྱིར་བཏང་སྐྱབས་སུ་འགྲོ་བར་བྱེད་པ་ལ་ལས་རྒྱུ་འབྲས་ཚེ་སྔ་ཕྱི་ལ་སོགས་པ་ལྟ་བ་དེ་མེད་ན་སྐྱབས་འགྲོ་ཡོད་མ་རེད། དེ་འདྲ་ཡིན་དུས་དེ། དེ་འདྲ་རེད། སྤྱིར་བཏང་གི་སྡོམ་པ་གང་ལ་ཡོད་མེད་ཀྱི་སྐྱབས་སུ་མ་སོང་བ་ལ་མེད་ཟེར། སྡོམ་པ་ག་འདྲ་ཞིག་ལེན་དགོས་ན། དེ་སྡོམ་པ་ཐམས་ཅད་ཀྱི་གཞི་རྟེན་སྐྱབས་འགྲོ་རེད། ཨ་ནི་སྐྱབས་འགྲོའི་རྩ་བ་དེ་དད་པ་རེད། དད་པ་ཟེར་བ་དེ་ག་རེ་ཟེར། དཀོན་མཆོག་གསུམ་དང་བདེན་བཞི་དང་ལས་རྒྱུ་འབྲས་ལ་ཡིད་ཆེས་བྱེད་པ་དེ་རེད། དེ་ཡིད་ཆེས་བྱས་ནས་དེ་ལག་ལེན་གྱི་ཐོག་ནས་དེ་རྗེས་སུ་འབྲང་བ་ཡིན་ན། དེ་ནི་སྐྱབས་འགྲོ་ཆགས་པ་རེད། འོ་དེ་འདྲ་ཡིན་དུས་ཡང་དག་པའི་དོན་ལ་སྐྱབས་སུ་འགྲོ་བ་ནི་འདོད་ཆགས་དང་བྲལ་བའི་མཆོག་ལ་སྐྱབས་སུ་འགྲོ་བ་ཡིན་ནོ། ད་རྣམ་པར་དག་པའི་ཞིང་ཟེར། རྣམ་པར་དག་པ་ཟེར་བ་དེ་ད་དེ་ཡུལ་འདི་ཡུལ་དག་པ། དེ་ལྟ་བུའི་གི་ཅིག་དེ་ཚུལ་དང་མཐུན་པ་འདི་སྤངས་རྟོགས་ཀྱི་ཡོན་ཏན་དང་ལྡན་པ། དེ་འདྲའི་གི་དེ་གི་ཡུལ་གཅིག་ལ་དེ་སྐྱབས་སུ་འགྲོ་ན་དེ་ཚོགས་རྣམས་ཀྱི་མཆོག་ལ་སྐྱབས་སུ་འགྲོ་བ་རེད་ཟེར། ད་དེ་རེད། རྣམ་པར་དག་པ་ཟེར་བ་དེ་སྤྱིར་བཏང་གི་དེ་རེད་བ། རབ་དེ་གི་དགེ་འདུན་ཟེར་བ་དེ་ཡང་གཙོ་བོ་དེ་དེ་གི་སེམས་མི་ཕྱེད་པའི་འདུན་པ་ཐོབ་པ་ཟེར་ནས་དེ་གི་རང་གི་ཐུགས་རྒྱུད་དེ་ཆོས་དང་འདྲེས་པ། དེ་འདྲའི་ཞིག་གི་ཐོག་ནས་འགྲོ་གི་ཡོད། དེ་གི་དེ་ཡང་དག་པའི་ཆོས་ལ་ཐུགས་རྒྱུད་དང་ཆོས་གཉིས་ཀ་དེ་གི་གང་ཟག་གི་དེའི་ཐུགས་རྒྱུད་དང་ཐུགས་རྒྱུད་དེ་ན་ཡོད་པའི་ལུང་དང་རྟོགས་པའི་ཡོན་ཏན་གཉིས་ཀ་ཁོ་ཆུ་ལ་ཆུ་བཞག་པ་ལྟར་དུ་ཁ་ཁ་ཕྱེ་རྒྱུ་མེད་པ་ཞིག་ཆུ་དང་འོ་མ་འདྲེས་པ་ལྟར་དུ་ཟེར་ན་ཕར་ཕྱིར་འགྲིག་གི་རེད་བ། དེ་ལྟ་ཡིན་ན་ཆུ་དང་ཆུ་ལ་ཆུ་བཞག་ལྟར་དུ་གྱུར་པ་ཡིན་ན་ནི་དེ་ལྟ་བུ་རེད། དེ་ལྟ་བུ་དེ་ཁོ་རང་ད་དེའི་རྒྱུད་ན་ཉོན་མོངས་པ་དང་ཚུལ་བཞིན་མ་ཡིན་པའི་ཡིད་ལ་བྱེད་པ་དང་རྣམ་རྟོག་དང་ནི་དེ་འདྲ་བའི་མི་དགེ་བ་དེ་ཚོ་མེད་པ་ཡང་ན་ཉུང་བ་ཡིན་ཙང་ནི་ཁོ་རྣམ་པར་དག་པའི་ཞིང་རེད་དེ་ཡོད་རེད། དེ་ཡང་རྣམ་པར་དག་པ་ཟེར་བ་དེ་སྤྱིར་བཏང་གི་དཔེར་ན་ཚོགས་བསགས་པ་ལ་ཡང་གཙོ་བོ་དགེ་འདུན་དེ་ཞིང་ཁྱད་པར་ཅན་ཡིན་པའི་རྒྱུ་མཚན་གྱིས་རྣམ་པར་དག་པའི་ཞིང་རེད། དེ་གི་དེ། འོ་ཡ། དེ་ཡང་རྣམ་པར་དག་པ་ཟེར་དགོས་པའི་རྒྱུ་མཚན་གཞན་པ་གཅིག་དེ་ག་རེ་རེད། དཔེར་ན་ངན་པའི་ཞིང་། ཞིང་ངན་པ་དེ་ལ་ད་ས་བོན་བཏབ་ན་ཡང་འབྲས་བུ་དེ་ཡག་པོ་མི་སྐྱེ་བ། སྐྱེས་ན་ཁ་སྡུག་ཡོད་པ་དེ་འདྲ་ཡི་དང་ད་ཅིག་དེ་འབུ་ལ་སོགས་པའི་གནོད་པ་ཡོད་རེད། ཡིན་ནའང་ས་ཞིང་ཡག་པོ་གཅིག་གི་ནང་ལ་ཞིང་ད་ས་བོན་གཅིག་བཏབ་ན་དེ་ནི་འབྲས་བུ་ཡག་པོ་སྨིན་པ་ལྟར་དུ་སོ་སོ་གི་དེ་གི་དེ་ལ་བརྟེན་ནས་ཡུལ་དེ་ལ་བརྟེན་ནས་དགེ་བ་སྒྲུབ་པ་ཡིན་ནའང་འདྲ། ཡུལ་དེ་ལ་བརྟེན་ནས་སོ་སོ་གི་དགེ་སྡིག་བླང་དོར་གྱི་ལམ་ལ་ཞུགས་ན་འདྲ། དེ་མི་སླུ་བ། འོ་དེ་གི་དེ་དེ་ལྟ་བུའི་གྲོགས་སུ་གྱུར་པ་ཡིན་པའི་རྒྱུ་མཚན་གྱིས་ཨ་ནི་རྣམ་པར་དག་པའི་ཞིང་། ཡང་དག་པའི་ཞིང་ཟེར་ན་འགྲིག་ས་རེད། འདི་ལ་ཡང་དག་པའི་ཞིང་ལ་སྐྱབས་སུ་འགྲོ་བ་ནི། དེ་ད་དེ་གི་དེ་ཡང་དག་པའི་ཞིང་ལ་སྐྱབས་སུ་འགྲོ་བ་ནི་ཚོགས་ཀྱི་མཆོག་ལ་སྐྱབས་སུ་འགྲོ་བ་ཡིན་ནོ། དེ་འདྲ་བོ་རེད། དེའི་ཉི་མ་དེ་རིང་ནས་བཟུང་སྟེ་ཟེར། ད་མངོན་པར་བྱང་ཆུབ་པའི་ཡེ་ཤེས་ལ་སྟོན་པར་བསྐུལ་བ་ལས་ཟེར། ད་རེས་མངོན་པར་བྱང་ཆུབ་པའི་དེ་རིང་དངོས་གནས་སངས་རྒྱས་ཟེར་བ་དེ་མངོན་པར་བྱང་ཆུབ་པའི་ཡེ་ཤེས་དེ་སངས་རྒྱས་མཐར་ཐུག་རེད། དེ་ཡིན་པའི་རྒྱུ་མཚན་གྱིས་ད་དེ་གི་མདོ་སྡེ་ད་ལྟ་རྡོ་རྗེ་གཅོད་པ་གི་ནང་མདོ་གི་ནང་ལ་ཡང་དེ། གང་དག་ང་ལ་གཟུགས་སུ་མཐོང་། གང་དག་ང་ལ་སྒྲར་ཤེས་པ། དེ་ནི་ལོག་པར་ཞུགས་པ་སྟེ། སྐྱེ་བོ་དེ་དག་ང་མི་མཐོང་གསུངས་ནས། དེ་ནི་ང་དངོས་གནས་དེ་ད་སངས་རྒྱས་དེ་ཕྱི་རོལ་གྱི་ཡུལ་རྣམ་པར་སྣང་བའི་དེ་གི་གཟུགས་ཀྱི་དེ་སངས་རྒྱས་མཚན་ཉིད་པ་མ་རེད། འོ་ན་གང་རེད་ཟེར་ན་སངས་རྒྱས་དངོས་གནས་དེ་ག་རེད་ཟེར་ན་ནང་གི་དེ་གི་ད་ཐུགས་རྒྱུད་ན་ཡོད་པའི་དེ་གི་སྤངས་རྟོགས་ཀྱི་ཡོན་ཏན་ཡིན་ཙང་། དེ་གི་མངོན་པར་བྱང་ཆུབ་པ། ད་མངོན་པར་བྱང་ཆུབ་པ་ཟེར་བ་དེ་ཡང་དེ་དཔེ་གལ་ཆེན་པོ་རེད། དེ་གི་རྣམ་སྣང་མངོན་པར་བྱང་ཆུབ་པ་ཟེར་བ་འདྲ་བོ། མངོན་པར་བྱང་ཆུབ་པ་དེ་མདོར་ན་སངས་རྒྱས་པ་རེད། དེ་འདྲ་ཡི་དེ་གི་དེ་ཡེ་ཤེས་ལ་སྟོན་པར་བསྐུལ་བ་ལས། ལོག་པའི་བདུད་དང་ཕྱི་རོལ་པའི་ལམ་ལ་སྐྱབས་སུ་མི་འགྲོའོ། དེ་ནས་རང་འདི་ཡང་ངས་ད་དེ་འདི་སྐབས་ཀྱི་ཆོས་ཟེར་རེད། ཆོས་དེ་སྤྱིར་བཏང་གི་ན་ཡེ་ཤེས་ལ་སྐྱབས་སུ་འགྲོ། རིག་པ་ལ་སྐྱབས་སུ་འགྲོ་ཟེར་ཡ་འདྲ་བོ་ཁ་ཐུག་ལ་བསྒྱུར་བཞག་ན་ཆོག་སྲིད་པ་རེད། དེ་བཞིན་དུ་ནི་དེ་གི་ཡིན་ན་ཡང་འདི་སྐབས་ཀྱི་ཆོས་དེ་ཡེ་ཤེས་ཙམ་ལ་བསྒྱུར་ན་ཁོ་ཡེ་ཤེས་མང་པོ་ཡོད་རེད་བ། དེ་འདྲ་ཡིན་དུས་ཀྱི་འདི་སངས་རྒྱས་ཀྱི་ཡེ་ཤེས་ཡིན་ཙང་མངོན་པར་བྱང་ཆུབ་པའི་ཡེ་ཤེས། དེ་ནི་དེ་འདྲ་ཡིན་དུས་མངོན་པར་བྱང་ཆུབ་པ་ཟེར་བ་དེ་སངས་རྒྱས་ཀྱི་ཐུགས་རྒྱུད་ལ་ཡོད་པའི་ཡེ་ཤེས་དེ་རང་མངོན་པར་བྱང་ཆུབ་པའི་ཡེ་ཤེས་ཡིན་ཙང་དེ་ཁྱད་པར་དུ་སྟོན་པའི་ཆེད་དུ། དེ་ནི་ངས་བསྒྱུར་བའི་སྐབས་སུ་ཡང་མངོན་པར་བྱང་ཆུབ་པའི་ཡེ་ཤེས་ལ་ནི་སྟོན་པ་ལ་བསྐུལ་བ་ལས། ལོག་པའི་བདུད་དང་ཕྱི་རོལ་པའི་ལམ་ལ་སྐྱབས་སུ་མི་འགྲོའོ། རང་བཞིན་གྱི་དཀོན་མཆོག་གསུམ་རྟག་ཏུ་རང་གི་སེམས་ངོ་འཕྲོད་པར་བྱ་བ་ད་དེ་རེད། དེ་ནི་འགོག་པ་དང་ལམ་གྱི་བདེན་པ་ཟེར་བ་དེ་འགོག་བདེན་དེ་ཡང་དེ་རེད་བ། རང་གི་སེམས་ཀྱི་གནས་ལུགས་དེ་འདྲ་ཡིན་ཙང་འདི་སྐབས་སུ་དེ་གི་དེ་ལམ་གྱི་བདེན་པ་ལ་དེར་མ་དེ་ད་རྟོགས་པའི་བསྟན་པ་སངས་རྒྱས་ཀྱི་བསྟན་པ་ལ་གཙོ་བོ་དེ་རེད། ལུང་དང་རྟོགས་པའི་བསྟན་པ་གཉིས་ཡོད་པའི་ནང་གི་དེ་ལམ་དེ་གི་རྟོགས་པའི་བསྟན་པ་ཟེར་བ་དེ་ག་རེ་རེད་ཟེར་ན། རང་གི་རྒྱུད་ལ་ཡོད་པའི་དེ་གི་དེ་གནས་ལུགས་ཀྱི་གཉུག་མའི་ཡེ་ཤེས་ངོ་འཕྲོད་པ་ཡིན་ན་འདྲ། མདོར་ན་དེ་གི་ཤེས་རབ་དང་སྙིང་རྗེ་གི་དེ་གི་དེ་རང་གི་རྒྱུད་ལ་སྐྱེ་འོང་དུས་དེ་དེ་རྟོགས་པའི་བསྟན་པ་ཆགས་ཀྱི་ཡོད་རེད། དེ་ཡིན་ཙང་དཔལ་སྤྲུལ་རིན་པོ་ཆེ་གིས་ཡང་དེ་དགེ་སེམས་སྐད་ཅིག་གཅིག་སྐྱེས་ན་དེ་ཡང་རྟོགས་པའི་བསྟན་པ་ཡིན་གསུངས་ནས། རྟོགས་པའི་བསྟན་པ་གི་ད་མ་མཐའི་ཚད་གཞི་དེ་དགེ་སེམས་སྐད་ཅིག་མ་གཅིག་ཀྱང་རྟོགས་པའི་བསྟན་པ་རྒྱུན་མཐུན་པ་ཟེར་ན་འདྲ་རྟོགས་པའི་བསྟན་པ་ཡིན་གྱི་ཡོད་ས་རེད་དེ། རྟོགས་པ་དངོས་གནས་དེ་ག་རེ་རེད་ཟེར་དུས་ད་ད་ལྟ་དེ་དུ་རང་གི་སེམས་རང་ངོ་ཤེས་པ་དེ་རེད་བ། དེ་འདྲ་ཡིན་ཙང་རང་བཞིན་གྱི་དཀོན་མཆོག་གསུམ་རྟག་ཏུ་རང་གི་སེམས་སུ་ངོ་འཕྲོད་པར་བྱའོ། དགེ་བའི་བཤེས་གཉེན་ཁྱེད་རྣམས་ཀྱང་ངོ་བོ་ཉིད་ཀྱི་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་སྐྱབས་སུ་འགྲོ་བར་བསྐུལ་ལོ་ཟེར། ད་དེ་ནི་དེ་འདྲ་ཡིན་དུས་དེ་གི་རང་བཞིན་གྱིས་དེ་འདྲ་ཡིན་དུས་དེ་གི་དགེ་བའི་བཤེས་གཉེན་ཁྱེད་ཚོ་ཡང་དེ་གི་ད་འདི་སྐབས་སུ་དེ་དཀོན་མཆོག་གསུམ་མཐར་ཆགས་སུ་དམིགས་བསལ་ཞེ་དྲག་ཅིག་གསུང་གི་མི་འདུག་ཡིན་ནའང་ད་ངོ་བོ་ཉིད་ཀྱི་དཀོན་མཆོག་གསུམ། ད་ནི་ངོ་བོ་ཉིད་ཀྱི་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ཟེར་བ་དེ་རང་གི་སེམས་རྒྱུད་ན་ཡོད་པའི་གཞི་ལ་གནས་པ་ཡེ་ནས་གནས་པ། ངོ་བོ་རང་བཞིན་ཐུགས་རྗེ་གསུམ་གྱི་བདག་ཉིད་དུ་ཡོད་པ་དེ་ལྟ་བུའི་གི་ད་ནི་ངོ་བོ་རང་བཞིན་ཐུགས་རྗེ་གསུམ་གྱི་བདག་ཉིད་ཟེར་བ་འདི་ད་རྫོགས་ཆེན་གྱི་སྤྱིར་བཏང་གི་ཐུན་མོང་མ་ཡིན་པའི་ཆོས་སྐད་དེ་འདིའི་ནང་ན་ཆོས་སྐད་དེ་ཡོང་གི་ཡོད་མ་རེད། ཡིན་ན་ཡང་ གང་ལྟར་ཡང་དེ་གི་རང་བཞིན་གྱིས་མངོན་པར་བྱང་ཆུབ་པའི་ཡེ་ཤེས་དེ་རང་གི་སེམས་ཀྱི་གནས་ལུགས་དེ་སྐྱབས་ཡུལ་མཐར་ཐུག་ཡིན་པ་དེ་ད་མདོ་སྔགས་ཐུན་མོང་གི་དགོངས་པ་རེད། འོ་དེ་འདྲ་རེད། དེ་ཡང་སངས་རྒྱས་ནི་དེ་གི་མངོན་པར་བྱང་ཆུབ་པའི་ཡེ་ཤེས་ཉིད་དོ་ཟེར་ཏེ་འདིའི་འོག་ལ་ད་དེའི་སྐོར་དུ་ཅུང་ཟད་རྒྱས་པ་འདྲ་བོ་ཞིག་གསུངས་གི་འདུག་ཆོས་ནི་ཡང་དག་པའི་དོན་ཉིད་དོ། དགེ་འདུན་ནི་རྣམ་པར་དག་པ་ཉིད་དོ་ཟེར། དེ་རེད། ད་དེ་གི་སངས་རྒྱས་དེ་མངོན་པར་བྱང་ཆུབ་པའི་ཡེ་ཤེས་རེད། ཆོས་དེ་ཡང་དག་པའི་དོན་རེད། དགེ་འདུན་ནི་རྣམ་པར་དག་པ་རེད། རང་གི་སེམས་འདི་མངོན་པར་བྱང་ཆུབ་པའི་ཡེ་ཤེས་ལ་སྐྱབས་སུ་སོང་བས་ལོག་པར་རྨོངས་པའི་བློ་མི་སྐྱེ་ཞིང་འདོད་པ་ཆུང་ཞིང་ཆོག་ཤེས་པས་ནོར་དང་འདོད་པའི་སྲེད་པ་དང་བྲལ་བར་བྱེད་པ་སྟེ། འདི་ལ་རྐང་གཉིས་རྣམས་ཀྱི་མཆོག་ཅེས་བྱའོ། ད་དེར་རང་གི་སེམས་འདི་ད་གི་མངོན་པར་བྱང་ཆུབ་པའི་ཡེ་ཤེས་རེད། དེ་ལ་སོང་ན་ནི་ལོག་པར་རྨོངས་པའི་བློ་སྐྱེ་གི་མ་རེད་ཟེར། ད་དེ་རེད་བ། ཤེས་རབ་ཡོད་ན་རྨོངས་པ་ཡོད་མ་རེད། རྨོངས་པ་ཡོད་ན་ཤེས་རབ་ཡོད་མ་རེད། དེ་གཉིས་ཀ་ལྷན་ཅིག་མ་ནིང་འགལ་འདྲ་བོ་ཡིན་དུས་དེ་ནི་ལོག་པར་རྨོངས་པའི་བློ་མི་སྐྱེ་ཞིང་དེ་ནི་ད་འདི་ཡང་ག་ལེ་ག་ལེ་ལོག་པར་རྨོངས་པའི་བློ་མ་སྐྱེ་ན། དེ་ནི་རྗེས་ཐོབ་ཀྱི་སྐབས་ཟེར་ན་འདྲ་འདྲ། སྣང་ཚུལ་ལ་ཡང་འཚོ་བ་གི་ཁྲོད་དུ་ཡང་ད་འདོད་ཆུང་ཆོག་ཤེས་ལ་སོགས་པ་ཡིན་རྒྱུ་རེད་བ། ད་དེ་ཡིན་རྒྱུ་རེད། ཆགས་ཞེན་དེ་ག་ལེ་ག་ལེ་ཆུང་རུ་སོང་དུས་དེ་ནི་ནོར་དང་འདོད་པའི་སྲེད་པ་དང་བྲལ་བར་བྱེད་པ་རེད་གསུངས་ཤག་ད་དེ་འདྲ་ཡིན་ས་རེད། དེ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་སྤྱིར་བཏང་གི་ཡོད་ཁོ་རང་དེ་ཞི་བ་དུལ་བ་ཉེ་བར་ཞི་བ་འདོད་ཆུང་ཆོག་ཤེས་པ་ད་དེ་ལྟ་བུའི་ཅིག་དེ་འདྲ་ཡིན་དུས་ཨ་ནི་དེའི་རྗེས་སུ་ཞུགས་པ་ཡིན་ན་སངས་རྒྱས་ཀྱི་མཛད་པ་དང་རྣམ་ཐར་ཕར་ཐོས་པ་ཙམ་གྱིས་ཀྱང་ནི་ད་ཅིག་སངས་རྒྱས་བཅོམ་ལྡན་འདས་ནི་ད་ཅིག་ཨོ་ད་ང་ཚོ་གི་སོ་སོ་གི་སྐྱབས་ཡུལ་ཡིན་པའི་རྒྱུ་མཚན་གྱིས་དེའི་གི་ཤུགས་རྐྱེན་འདྲ་བོ་ཟེར་ན་འདྲ་འདྲ། དེ་རྗེས་སུ་སོང་བའི་རྒྱུ་མཚན་གྱིས་ཀྱང་ནི་དེ་རང་བཞིན་གྱི་ཡང་ད་དེ་འདི་གི་རང་གི་རྒྱུད་ལ་ད་དེ་འོ་ད་དེ་ལྟ་བུའི་འདོད་ཆུང་ཆོག་ཤེས་ལ་སོགས་པའི་བློ་དེ་ཡག་པོ་སྐྱེ་གི་རེད། འོ་དེ་འདྲ་རེད། དེ་ནས་རང་གི་སེམས་དེ་ཡང་དག་པའི་དོན་ལ་སྐྱབས་སུ་སོང་བས། ད་རང་ང་ཚོ་གི་སེམས་དེ་ཡང་དག་པའི་དོན་ལ་སྐྱབས་སུ་སོང་བ་དེ་ད་ལྟ་ཆོས་ལ་སྐྱབས་སུ་སོང་ནས་ཨ་ནི་དྲན་རྟོག་མཐའ་དག་ལོག་པར་ལྟ་བ་དང་བྲལ་ཞིང་། ད་དེར་ཡང་དག་པའི་དོན་དངོས་པོའི་གནས་ལུགས་ལ་ཡིད་ཆེས་ཀྱིས་སོང་དེ་ནི་ལོག་པར་ལྟ་བ་མ་མཆིས་པའི་ཕྱིར་ན། གང་ཟག་ཏུ་འཛིན་པ་དང་ང་རྒྱལ་དང་འདོད་ཆགས་དང་བདག་འཛིན་དང་བྲལ་བར་འགྱུར་ཏེ། འདོད་ཆགས་དང་བྲལ་བར་མཆོག་ཅེས་བྱ་བ་འདི་བསྟན་པའི་གོ་རྒྱུ་ཆེན་པོ་དེ་གང་རེད་ཟེར་ན། དངོས་གནས་ཀྱི་ལོག་ལྟ་དེ་དང་རང་གི་རྒྱུད་ཀྱི་དེ་གི་ལོག་པར་ལྟ་བ་དེ་དང་ཕྱིན་ཅི་ལོག་གི་རྟོག་པ་དེ་སྤོང་ནས་དེ་ནི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་སྤང་དགོས་ཀྱི་ཡོད་ན། ད་དེ་ག་རེ་བྱེད་དགོས་ཟེར་ན། ཆོས་དེ་རང་གི་རྒྱུད་ལ་ཉམས་སུ་ལེན་དགོས་རེད། སངས་རྒྱས་ཀྱི་ཡུལ་དེ་སངས་རྒྱས་རྩ་ཆེན་པོ་རེད། དེ་ཡིན་ནའང་གཙོ་བོ་དེ་ཡང་དག་པའི་དོན་དེ་རང་གི་རྒྱུད་ལ་སྐྱེ་དགོས་ཀྱི་ཡོད་ས་རེད། ཕལ་ཆེར་དེ་གསུང་གི་ཡོད་ས་རེད། དེ་ནི་དེ་འདྲ་རེད། དེ་ནས་རང་གི་སེམས་འདི་རྣམ་པར་དག་པ་ལ་སྐྱབས་སུ་སོང་བས། ད་ལྟ་རང་གི་སེམས་འདི་ད་འདི་སྐབས་ཀྱི་ཡང་རྣམ་པར་དག་པ་ཟེར་བ་དེ་ང་ཚོ་འཇིག་རྟེན་ཕ་ཕྱི་ཡུལ་གྱི་རྣམ་པར་དག་གི་ལྷ་ཟེར་བ་ནང་བཞིན་གྱི་ཕྱི་ཡུལ་ཐོག་ན་ཡོད་པའི་དེ་གི་དཀོན་མཆོག་གསུམ་ཡིན་ན། ད་དེ་གི་དགེ་འདུན་པ་དེ་འདྲ་རེད་བ། དེ་གི་དཔེར་ན་ང་ཚོ་དཀོན་མཆོག་རྗེས་དྲན་གྱི་ནང་ལ་ཟེར་བ་ལྟར་གསུངས་པ་ལྟར་དུ་རེད། དེ་གི་དེ་ཕྱག་བྱ་བའི་འོས་སུ་གྱུར་བ། ཐལ་མོ་སྦྱར་བའི་འོས་སུ་གྱུར་བ་ལ་སོགས་པ་དེ་ལྟ་བུ་རེད། ད་ཡིན་ན་འདིའི་སྐབས་སུ་རང་གི་སེམས་རྣམ་པར་དག་པ། རྣམ་པར་དག་པ་རང་བཞིན་གྱི་དེ་གི་ཡང་སེམས་ཀྱི་གནས་ལུགས་དེ་ཡིན་ན། ཨ་ནི་འཇིག་རྟེན་པའི་འདོད་ཅིང་ཆགས་པའི་ཡུལ་གང་གིས་ཀྱང་ངོ་བོ་ཉིད་ལ་ཡོངས་སུ་གོས་པར་མི་འགྱུར་བ་རེད། ཁོ་རང་བཞིན་གྱིས་རྣམ་པར་དག་པ་རེད། རང་གི་སེམས་དེ་གནས་ལུགས་རྟོགས་ན། དེ་འདྲ་ཡིན་དུས་དེ་ཚོགས་རྣམས་ཀྱི་མཆོག་རེད། དེ་འདྲ་རེད། དེ་ལྟར་ཉམས་སུ་ལེན་པ་ནི་རང་ལ་སྐྱབས་སུ་འགྲོ་བ་ཡིན་ནོ་ཟེར། ད་དེ་ལྟ་བུའི་དེ་མཚན་མ་མེད་པའི་སྐྱབས་འགྲོ་དངོས་གནས་དེ་ག་རེ་ཟེར་ན། སྐྱབས་སུ་འགྲོ། སྤྱིར་བཏང་གི་སྐྱབས་འགྲོ་ཟེར་བ་དེ་ཡང་ད་རང་གིས་རང་ལ་སྐྱབས་སུ་འགྲོ་བ་ཞིག་རེད། ད་དེ་གི་ང་ཚོ་ནང་པ་གི་བཤད་སྟངས་ཐུན་མོང་མ་ཡིན་པ་ཞིག་དེ་རེད་འདུག་བ། དེ་འདྲ་ཡིན་དུས་རང་གིས་རང་ལ་སྐྱབས་སུ་འགྲོ་གི་རེད། རང་གི་སློབ་དཔོན་རང་འདྲ་བ། བདག་གི་བདག་ཉིད་སུ་ཡིས་ཤེས་ཟེར། ནམ་རྒྱུན་སྤྱིར་བཏང་གི་སློབ་དཔོན་འདི་ཡང་གཙོ་བོ་རང་རེད་གསུང་གི་ཡོད། དེ་རྒྱུ་མཚན་དེ་ཡང་གསུང་སྟངས་ཏོག་ཙམ་མ་འདྲ་བ་རེད། ག་རེ་གསུང་གི་ཡོད་རེད་ཟེར་ན། སོ་སོས་སོ་སོ་ལ་བདག་པོ་རྒྱབ། སོ་སོས་སོ་སོ་ལ་ནང་ནས་ཅིག་དངོས་གནས་ཀྱི་ངས་འདི་འདྲ་དགོས་འདི་འདྲ་མི་བྱེད་བསམ་ཡག་མེད་ན། ཕྱི་རོལ་གྱི་ཡུལ་མི་ཞིག་གིས་བཙན་པོ་བྱས་ནས་ཡོང་གི་མ་རེད་ཟེར་ཞིག་རེད། དེ་འདྲ་བོ་རེད། ད་འདིའི་སྐབས་སུ་ཐར་པ་དང་ཐམས་ཅད་མཁྱེན་པ་དེ་ཡང་མི་གཅིག་གི་སྤྱིར་བཏང་གི་སངས་རྒྱས་ཤཱཀྱ་ཐུབ་པས་ཡང་ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ལ། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ཏེ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་པས། ཆོས་ཉིད་ཞི་བ་བསྟན་པས་གྲོལ་བ་ཡིན་གསུངས་ནས། ཨ་ནི་ཆོས་ཉིད་ཞི་བའི་གནས་ལུགས་དེ་སངས་རྒྱས་ཀྱིས་བསྟན་ཏེ་སོ་སོས་ཉམས་སུ་བླངས། དེ་ལྟར་བྱས་ནས་དེ་ནི་རང་གི་རྒྱུད་ན་ཡོད་པའི་དེ་གི་སྐྱབས་འགྲོ་དེ་ད་དེ་མཐར་ཐུག་དོན་གྱི་སྐྱབས་འགྲོའམ་དེ་གི་ད་ང་ཚོ་རྒྱུ་སྐྱབས་དང་འབྲས་སྐྱབས་ཟེར་བ་ཅིག་ད་རྒྱུད་བླ་མ་འདྲ་བོ་ཡིན་ན་གཙོ་བོ་དེ་སྐྱབས་ཡུལ་མང་པོ་བཤད་གི་ཡོད། དེ་གི་དེ་དེའི་ནང་ན་ད་རྒྱུ་དང་འབྲས་བུའི་སྐྱབས་འགྲོ་མང་པོ་ཡོད་རེད་བ། འོ་དེ་འདྲ་བོ་ཞིག་འདི་ནང་ལ་གསུང་གི་ཡོད་ས་རེད། དེ་འདྲ་ཡིན་དུས་རང་ལ་སྐྱབས་སུ་འགྲོ་བ་ཡིན་ནོ་ཟེར་ན་འདི་གོ་རྒྱུ་འདུག་བ། འོ་དེ་འདྲ་རེད། འོན་ཀྱང་ཕལ་པ་དག་གིས་དེ་ལྟར་མ་རྟོགས་པར་ཉིན་མོ་ནས་མཚན་མོའི་བར་དུ་གསུམ་ལ་སྐྱབས་སུ་འགྲོ་བའི་སྡོམ་པ་ལེན་པར་བྱེད་ཀྱི་རེད་ཟེར། ད་དེ་འདྲའི་འཇིག་རྟེན་ཀུན་རྫོབ་ཀྱི་སྣང་བ་ད་ང་ཚོ་འདི་རེད་དེ། སྔགས་ནང་པ་ཟེར་བ་ལྟ་བུ། སྔགས་བླ་མེད་ཀྱི་སྐབས་སུ་ཡིན་ནའང་འོ་ད་ཅིག་ཕྱི་ལོགས་ཀྱི་དེ་འདྲའི་ད་བྱ་རྒྱུད་སྤྱོད་རྒྱུད་ལ་སོགས་པའི་ཅིག་ཁྲུས་ལན་ཉིན་ལན་གསུམ་མཚན་ལན་གསུམ་དུ་ཁྲུས་བྱེད་པ། སྨྱུང་གནས་དང་སྡོམ་པ་དཀའ་ཐུབ་ལ་སོགས་པ་མང་པོ་ཅིག་བྱེད་ཀྱི་རེད་ཟེར། ད་དེ་འདྲའི་རང་བྱས་ན་དེ་དཀའ་ལས་རེད་གསུང་གི་ཡོད་རེད། ད་ཡིན་ནའང་དེ་ཚོ་ལ་ཕན་ཐོགས་ཡོད་མ་རེད་ཁྱོན་ནས་གསུང་གི་ཡོད་མ་རེད། ཡིན་ནའང་གལ་ཏེ་གསང་བ་འདུས་པ་ལྟ་བུ་ཉམས་ལེན་དགོས་ན་སྔོན་ཆད་རྒྱལ་པོ་ཨིནྡྲ་བོ་དྷི་གིས་སངས་རྒྱས་བཅོམ་ལྡན་འདས་ལ་ཡང་ད་འདོད་ཡོན་སྤངས་པའི་ཐར་པ་ནི་ནམ་ཡང་མི་འདོད་གོ་ཏ་མ་གསུངས་ནས། ཨ་ནི་ང་ཡང་དེ་ལྟ་བུའི་འདོད་ཡོན་ཚང་མ་སྤངས་ནས་ཐར་པ་འཚོལ་གི་མིན་གསུངས་རེད་པ། དེ་གསུངས་དུས་བཅོམ་ལྡན་འདས་ཀྱིས་འགྲིག་གི་རེད་གསུངས་ནས། དེ་ནས་འདོད་ཡོན་ལམ་ཁྱེར་གྱི་གདམས་པ་ཟེར་བ་དེ་གནང་རེད། ད་འདིའི་སྐབས་སུ་ཡིན་ན་ཡང་ད་ཁོ་རང་འོ་ད་ཅིག་ཉིན་ལན་གསུམ་མཚན་ལན་གསུམ་གྱི་སྡོམ་པ་ལེན་པ་ལ་སོགས་པ་ཅི་དང་ཆོག་མ་རེད་གསུང་གི་ཡོད་མ་རེད་དེ། དེ་ག་ཙམ་ཞིག་སྐྱབས་འགྲོ་མཐར་ཐུག་ཏུ་སོན་པ་ཡིན་ན། དེ་ནི་སྐྱབས་འགྲོ་མཐར་ཐུག་དེ་གོ་མེད་པ་འདྲ་བོ་ད་དེ་ཡིན་ས་རེད། སྐྱབས་འགྲོ་མཐར་ཐུག་དེ་གོ་བའི་ཐོག་ནས་ད་ང་ཚོ་འཇིག་རྟེན་པ་ལས་དང་པོ་པ་སོ་སོ་སྐྱེ་བོ་དེ་འདྲ་ཡིན་ན་དེ་བས་ཀྱང་རེས་འཇོག་གི་སྒོ་ནས་ཉམས་སུ་ལེན་གྱི་ཡོད་རེད། མཚམས་མཚམས་ན་དོན་དམ་དབང་བཙན་དུ་བྱས། མཚམས་མཚམས་ན་ཀུན་རྫོབ་དབང་བཙན་དུ་བྱས། དེ་འདྲ་བྱེད་དགོས་ཀྱི་ཡོད་དུས། འོ་ད་ཚང་མ་མཉམ་དུ་སྤྲེལ་སྤྲེལ་བཏང་ནས་བྱས་ན་ཡང་འགྲིག་གི་ཡོད་རེད། དེ་མ་ཡིན་པར་འོ་ད་མཐའ་གཅིག་ཏུ་དེ་ལྟ་བུའི་གི་སྤྱིར་བཏང་གི་ཉམས་ལེན་ཙམ་ཅིག་གི་བྱས་པ་ཡིན་ན། དེ་ནི་དངོས་གནས་ཀྱི་མཐར་ཐུག་གི་སྐྱབས་འགྲོ་ཟེར་བ་དེ་ངོས་ཟིན་གི་མེད་རེད། ད་མཐར་ཐུག་གི་སྐྱབས་འགྲོ་ཟེར་བ་དེ་ཞེ་པོ་ཅིག་ཡིན་ཟེར་ནས་དེ་རྐྱང་པ་ལས་ཡང་ཀུན་རྫོབ་ཀྱི་དེ་གི་སྐྱབས་འགྲོ་དེ་ཚོ་ལ་མཐོང་ཆུང་བྱས་པ་ཡིན་ན་འདྲ། སྣང་མེད་ཤོར་བ་ཡིན་ན་ཡང་འགྲིག་གི་ཡོད་མ་རེད། ད་དེ་འདྲ་ཅིག་རེད། དེས་ན་བདེན་གཉིས་ཟུང་འཇུག་གི་ཉམས་ལེན་དེ་མདོར་ན་དེ་འདྲ་ཅིག་ཡོང་གི་ཡོད་རེད། ཕལ་པ་དག་གིས་དེ་ལྟར་མ་རྟོགས་པར་ཉིན་མོ་ནས་མཚན་མོའི་བར་དུ་དེ་གི་སྐྱབས་སུ་འགྲོ་བའི་སྡོམ་པ་ལེན་པར་བྱེད་ཅིང་། དེ་ཉིད་སངས་རྒྱས་ལ་སྐྱབས་སུ་འགྲོ་བ་ཡིན་ནོ་སྙམ་ན། སངས་རྒྱས་ནི་ཕྱི་རོལ་གྱི་ཡུལ་གནས་གང་དུ་མཆིས། གལ་ཏེ་ཕྱི་རོལ་དུ་སངས་རྒྱས་མ་མཐོང་ན། དེ་ནི་འོ་ན་གཞི་གང་ལས་བརྩམས་ཏེ་དེ་ལ་སྐྱབས་སུ་འགྲོ་བར་བྱེད། རྒྱུ་མཚན་གང་ཞིག་གིས་དེ་གི་སངས་རྒྱས་ལ་ཕྱི་རོལ་དུ་ཡོད། དེས་ན་དེ་ལྟར་སྣང་བའང་རྫུན་དུ་ཐལ་བར་འགྱུར་རོ། ཀྱེ་དགེ་བའི་བཤེས་གཉེན། དེས་ན་རང་གིས་རང་རང་གིས་ལེགས་པར་བརྟགས་ལ་བློ་ཡི་འཇུག་པ་མ་ནོར་བར་བྱ་སྟེ། དེ་ཡང་གསུང་རབ་ལས་ཀྱང་རང་གི་སེམས་ཀྱིས་སངས་རྒྱས་ལ་སྐྱབས་སུ་འགྲོ་བའི་ཚུལ་གསལ་བར་གསུངས་ཀྱི། དེ་ལས་གཞན་དུ་གྱུར་པའི་སངས་རྒྱས་སྐྱབས་སུ་འགྲོ་བར་ནི་མ་གསུངས་སོ་ཟེར། ད་དེ་གསུང་རབ་ཟེར་ན་མཐར་ཐུག་གསུང་རབ་དཔེར་ན་ང་ཚོ་རྡོ་རྗེ་གཅོད་པ་ལྟ་བུ་ཡིན་ན། ད་བོད་པ་གི་བཤད་སྟངས་ཡིན་ན་གཙོ་བོ་གི་བསམ་གཏན་པ་རྣམས་ཀྱིས་དེ་བཤད་བྱ་རྩ་བའི་མདོ་འདྲ་བོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་རེད། རང་བཞིན་གྱིས་སངས་རྒྱས་ལ་སྐྱབས་སུ་མི་འགྲོ་ན། དེ་ལས་གཞན་པའི་སྐྱབས་ཡུལ་མེད་པ་ཉིད་དེ་ཟེར། ད་རང་བཞིན་གྱིས་སངས་རྒྱས་ལ་ཁོ་སྐྱབས་སུ་མ་འགྲོ་ན། དེ་ལས་གཞན་པའི་སྐྱབས་ཡུལ་ཡོད་མ་རེད། ཚུལ་འདི་དེ་རང་རང་གིས་རྟོགས་ཟིན་པས་ན། དེ་གི་ཁྱེད་ཅག་གིས་ཀྱང་ངེས་པར་དུ་རང་གི་སེམས། ད་དེ་རང་རང་གིས་རྟོགས་ཟིན་ཟེར་བ་དེ་ལས་འགྱུར་དེ་དེ་འདྲའི་འདྲ་བོ་རེད། ད་ཡ་ད་དུང་བསྐྱར་བཅོས་བཟོ་ན་ཡག་རུ་བཏང་ཡ་ཡོད་ས་རེད། ཚིག་སྦྱོར། ཡིན་ན་ཡང་གང་ལྟར་ཡང་དེ་རང་ང་རང་གིས་རྟོགས་ཟིན་པ་རེད་ཟེར། ད་དེ་རང་ཁོ་བོས་རྟོགས་ཟིན་པ། ཁོ་བོ་རང་གིས་རྟོགས་ཟིན་པས་ན་ཟེར་བ་འདྲ་བོ་ཚིག་དེ་ད་ཡག་འགྱུར་བ། སྐྱབས་སུ་འགྲོ་བར་བྱ་བ་དེ་ནི་ཁྱེད་ཅག་གིས་ཀྱང་ངེས་དེ་གི་ད་དབྱེར་མེད་པ་ཚུལ་དེ་ཟེར་གི་དེ། 谨记自悟 必须归无所处 དེ། 自佛不归 ད་དེ་འདྲ་འདྲ་བོ་རེད། ཁྱེད་ཅག་གིས་ཀྱང་ངེས་པར་དུ་རང་གི་སེམས་ཀྱིས་དེ་གི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བར་བྱ་བ་དང་། ནང་དུ་རང་གི་སེམས་ཀྱི་རང་བཞིན་ལ་དབང་བསྒྱུར་ཞིང་ཕྱི་རུ་གང་ཟག་གཞན་ལ་བཀུར་བར་བྱ་བ་སྟེ། ནང་དུ་རང་གི་སེམས་ལ་དབང་བསྒྱུར་ནས་ཕྱི་ལོགས་ལ་དེ་གང་ཟག་གཞན་ལའང་གུས་ཞབས་བྱེད་དགོས་པ་རེད། དེ་ནི་རང་གི་གཞན་ལ་ད་དེ་ཡིན་ས་རེད། དངོས་གནས་ནང་གི་སེམས་ཀྱི་དེ་གི་རང་བཞིན་ལ་དབང་བསྒྱུར་ཏེ་ཕྱི་རོལ་གྱི་ཡུལ་ལ་ཡང་ད་ཅིག་རང་གི་དངོས་གནས་ཀྱི་ཆོས་ཉམས་སུ་བླངས་ཏེ་རིགས་པར་ག་རེ་ཟེར། ཞེ་ཐུག་ལ་སོ་མར་བཏབ་པའམ་རིགས་པར་ལྡོག་པའི་རྣམ་པ་ལྟ་བུ་ཞིག་ཡོང་རེད་ཟེར་བ་དེ་ནང་བཞིན་ཡིན་དུས། ཕྱི་རུ་གང་ཟག་གཞན་ལ་བཀུར་བར་བྱེད་པ་དེ་ཕར་གུས་ཞབས་ཆེ་རུ་འགྲོ་ཡ་དང་དཔེ་མི་སྲིད་པ་ཞི་ཞིང་དུལ་བ་དང་གང་ཟག་གུས་ཞབས་ཟེར་བ་དེ་ང་རྒྱལ་མེད་པའི་དབང་གིས་ཡོང་གི་ཡོད་རེད། ང་རྒྱལ་ག་ཚོད་ཆེ་ན་གཞན་ལ་གུས་བཀུར་བྱེད་ཀྱི་མ་རེད། ང་རྒྱལ་ཟེར་བ་དེ་ཤེར་ཕྱིན་གྱི་ནང་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ནི་ང་རྒྱལ་མ་མཆིས་པའི་སླད་དུ་ཉེ་བར་རིག་པར་བྱའོ་གསུངས་རེད། འཁོར་གསུམ་དུ་འཛིན་པའི་དམིགས་པ་མེད་ན། དེ་ནི་དེ་གི་དེ་ཁོ་རང་མངོན་རློམ་ཟེར་བ་དེ་མེད་པ་ཡིན་ན། དེ་ནི་ང་རྒྱལ་དེ་རང་བཞིན་གྱིས་མེད་འགྲོ་གི་ཡོད། འོ་དེ་རེད་ད། ཕྱི་རུ་གང་ཟག་གཞན་ལ་བཀུར་བར་བྱ་བ་དེ་ནི་རང་གིས་རང་ལ་སྐྱབས་སུ་འགྲོ་བ་ཡིན་ནོ། ད་རང་གནས་ཀྱི་སྐུ་གསུམ་ལ་སྐྱབས་སུ་འགྲོ་བ། ད་དེ་རང་གནས་ཀྱི་ད་དེ་རང་གི་སེམས་ཀྱི་སྐྱབས་གསུམ་ལ་སྐྱབས་སུ་འགྲོ། ད་སྐུ་གསུམ་ལ་སྐྱབས་སུ་འགྲོ། དེ་ཡང་ཡག་པོ་གོ་ཡ་འདུག་དེ་ནི་ཅི་གསུང་སྐུ་གསུམ་སྐུ་བཞི་སྐུ་ལྔ་ལ་སོགས་པའི་རྣམ་གཞག་ཡོད་རེད་བ། ད་དེ་ནང་ནས་འདིའི་ནང་ནས་གཙོ་བོ་སྐུ་གསུམ་གྱི་རྣམ་གཞག་ཅིག་ཕལ་ཆེར་གསུང་གི་ཡོད་ས་རེད། དེ་ཡང་སྔགས་ཀྱི་སྐབས་སུ་གཙོ་བོ་སྐུ་ལྔ་གི་རྣམ་གཞག་དང་། མདོའི་སྐབས་སུ་སྐུ་གསུམ་སྐུ་བཞི་གི་རྣམ་གཞག་གསུངས་རེད་གསུངས་ནས་དཔལ་ལྡན་ས་སྐྱ་གི་གསུང་གཞུང་དེ་འདྲའི་ནང་གསུང་གི་ཡོད། ད་དེ་ས་སྐྱ་རྐྱང་པ་མ་རེད། དེ་གསུང་སྒྲོས་སྤྱིར་བཏང་གི་ཡོངས་གྲགས་སྤྱིར་བཏང་གཅིག་རེད། ད་ཡིན་ན་དེའི་ནང་ནས་འདིའི་ནང་ནས་སྐུ་གསུམ་ཡང་གསུང་གི་ཡོད། ད་སྐུ་གསུམ་དེ་མདོ་སྔགས་ཐུན་མོང་གི་གསུང་སྟངས་ཤིག་རེད། ཀྱེ། དགེ་བའི་བཤེས་གཉེན། དེ་དག་གིས་ངོ་བོ་ཉིད་ཀྱི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་རིམ་པ་བསྟན་ཟིན་ཀྱང་ཟེར། ད་ནི་ཁྱེད་ཅག་གི་ངོ་བོ་གཅིག་ལ། ཨོ་ད་དེ་རེད། ད་དེ་སྐུ་གསུམ་ལ་སྣང་བ་ངོ་བོ་ཉིད་ཀྱི་སངས་རྒྱས་འཆད་པ་ཡིན་པས་ཟེར་འདི་ཚིག་འདི་ཚོ་སྤེལ་འདུག་བ། རང་རང་གི་ཀུན་སློང་རྣམ་པར་དག་པས་བསམ་པར་བྱ་ཞིང་། ད་ནི་ཁྱེད་ཅག་གིས་སྐུ་གསུམ་གྱི་རང་ངོ་ཤེས་ཤིང་གནས་ལུགས་རང་ངོ་རྟོགས་པ་ཡིན་པས་ཀུན་གྱིས་བདག་གི་རྗེས་ཟློས་གྱིས་ཤིག་ཟེར་ཏེ། འོ་ཡ། རང་གི་ལུས་ལ་གནས་པའི་རྣམ་པར་དག་པ་སངས་རྒྱས་ཆོས་ཀྱི་སྐུ་ལ་སྐྱབས་སུ་མཆིའོ། རང་གི་ལུས་ལ་གནས་པའི་སངས་རྒྱས་ལོངས་སྤྱོད་རྫོགས་པའི་སྐུ་ལ་སྐྱབས་སུ་མཆིའོ། རང་གི་ལུས་ལ་གནས་པའི་སངས་རྒྱས་བྱེ་བ་ཕྲག་བརྒྱ་སྤྲུལ་པའི་སྐུ་ལ་སྐྱབས་སུ་མཆིའོ་གསུངས། ད་དེ་རེད། རང་གནས་ཀྱི་ཡེ་ཤེས་ལ་སྐྱབས་སུ་འགྲོ་གི་རེད། རང་གི་ལུས་ལ་གནས་པ་རེད། དེ་ཡང་སྤྱིར་བཏང་གི་ཆོ་ག་ཕྱག་ལེན་རང་གི་ཐོག་ནས་མར་ཆོ་ག་གི་ཚུལ་དུ་ང་ཚོ་འདི་འདྲའི་བྱས་ནས་མར་གསུང་བ་དེ་བསམ་གཏན་པ་དང་ནི་རྒྱ་ནག་གི་ད་ག་རེ་ཟེར་དགོས་ར། རྒྱ་རྒྱུད་དང་མདོ་གི་ཕྱོགས་ལ་དཔེ་ཉུང་ཉུང་འདྲ་བོ་རེད། དེ་ཉུང་ཉུང་རེད། ཡིན་ནའང་ད་འདིའི་སྐབས་སུ་དམིགས་བསལ་གྱི་དེ་འདྲ་གསུང་གི་ཡོད་རེད། སྔགས་འདྲ་བོ་ཡིན་ན་ད་དངོས་གནས་ཀྱི་དེ་རེད་བ། ཁོ་ལམ་དུ་བྱེད་པ་ཡིན་ཙང་ཁོ་གཙོ་བོ་དེ་དཔེར་ན་རང་ཉིད་ལུས་ལྷར་བསྒོམ་པ་དང་སྔགས་སུ་བལྟ་བ། ད་སེམས་གཅིག་གཅིག་སེམས་ནས་དེ་འདྲའི་དང་དེ་ནས་ཡི་གེ་དང་ད་རྩ་དང་རླུང་དང་ཐིག་ལེ་ལ་སོགས་པ་རྣམ་གཞག་གི་ཐོག་ནས་དཔེ་མི་སྲིད་པ་གསུང་འོང་དུས་ཁོ་རང་དེ་འདྲ་ཡོད་རེད། ཡིན་ན་ཡང་ད་མདོ་གི་སྐབས་སུ་ན་གཙོ་བོ་དེ་འདྲའི་རང་རེད། ཀྱེ་དགེ་བའི་བཤེས་གཉེན། དེ་ཡང་ལུས་ནི་གནས་ཁང་ལྟ་བུ་ཡིན་པས་སྐྱབས་སུ་འགྲོ་བའི་ཡུལ་དུ་བསྟེན་མི་ནུས་མོད། གོང་དུ་བསྟན་པའི་སངས་རྒྱས་སྐུ་གསུམ་པོ་དེ་དག་ནི་རང་གི་སེམས་ཉིད་ཀྱི་ངང་དུ་གནས་ཤིང་། དེ་ཉིད་སངས་རྒྱས་འཇིག་རྟེན་གྱི་སྐྱེ་བོ་ཀུན་ལ་མཆིས་པ་ན་ཡང་རང་གི་སེམས་འཁྲུལ་བའི་དབང་གིས་ནང་གི་དེ་ཉིད་མ་མཐོང་ཞིང་། སྐུ་གསུམ་ཕྱི་ནས་བཙལ་ཏེ་སྐུ་གསུམ་གྱི་སངས་རྒྱས་རང་གི་རང་བཞིན་དུ་གནས་པ་མི་མཐོང་བ་ཡིན་ནོ་ཟེར། ད་འདི་གཙོ་བོ་དེ་འདི་མར་ཚིག་འགྲེལ་རེ་བརྒྱབ་ན་དེ་རེད། མ་བརྒྱབ་ན་གང་ལྟར་ཡང་འདི་གོ་རྒྱུ་ཞིག་རེད་འདུག་བ། ཡིན་ནའང་གཙོ་བོ་འདི་གཞུང་དེ་འདི་འདྲ་ཞིག་རེད་བསམ་གྱི་ཡང་རྣམ་པ་ཚང་མ་གི་དེ་བརྒྱུད་ནས་གོ་སོང་། ད་ལུས་འདི་གནས་ཁང་ལྟ་བུ་རེད། དེ་སྐྱབས་སུ་འགྲོ་བའི་ཡུལ་དུ་བསྟེན་མི་ནུས་མོད། དེ་འདི་མ་དྲང་མོ་བཤད་གི་འདུག་འོ་ན་གོང་དུ་བསྟན་པའི་རང་གི་དེ་གི་སེམས་ཉིད་ཀྱི་ངང་དུ་ཡེ་ནས་གནས་རེད་གསུངས་ཏེ། ད་དེ་ཡང་ང་ཚོ་གི་སྤྱིར་བཏང་གི་སྔགས་དང་རང་བཞིན་ནང་བཞིན་བཤད་གི་མི་འདུག་བ། ད་སྔགས་འདྲ་བོ་ཡིན་ན་ལུས་དེ་ཡང་ལུས་ལྷ་རུ་བསྒོམ། སྔགས་སུ་སེམས་ཆོས་སྐུ་ཟེར་ནས་ནི་ལུས་རང་ཉིད་དེ་གི་ལྷར་བསྒོམ། ད་དེ་བསྒོམ་པ་ལ་ཡང་སྔགས་ཕྱི་པ་ཟེར་བ་རེད། ད་མ་ཧཱ་ཀྲི་ཡ་ཨུ་པ་ཡོ་ག་ལ་སོགས་པའི་དེ་གི་དམ་ཚིག་དང་བདག་གཉིས་ཀ་དཀྱིལ་འཁོར་གྱི་ཚུལ་དུ་བསྒོམ་ཟེར། གཡོག་པོ་དཔོན་གཡོག་གི་ཚུལ་དུ་བསྒོམ། ཨ་ནི་དེའི་སྒང་ལ་ཡར་སོང་ན་དེ་ནི་ཅིག་གྲོགས་པོ་གི་ཚུལ་དུ་བསྒོམ། དམ་ཚིག་པ་ཟེར་ན་རང་གི་ལུས་པོ་གི་ད། དེ་ནི་ཡེ་ཤེས་པ་ཟེར་ན་ནི་དེ་གི་ད་ཡུལ་གྱི་དེ་གི་སངས་རྒྱས་དངོས་དེ། དེ་གཉིས་ཀ་དེ་ནི་ད་དེ་གཉིས་མེད་དུ་བསྒོམ། དེ་གི་དེ་ནི་ད། ད་དེ་ལ་ཡང་ད་དུང་མ་ཧཱ་ཨ་ནུ་ཨ་ཏི་ལ་སོགས་པའི་ཡང་ཅིག་དེ་གི་རྫོགས་རིམ་དང་བསྐྱེད་རིམ་གྱི་གནད་རྩལ་དུ་བཏོན་གནང་གི་ཡང་མ་འདྲ་བ་ཡོང་གི་འདུག་བ། ད་ཡིན་ན་ཡང་འདིའི་སྐབས་སུ་དེ་རིགས་རང་ཅིག་གསུང་གི་ཡོད་མ་རེད། ད་ལུས་དེ་ཅང་མ་རེད་གསུངས། ད་དེ་ལུས་དེ་ཅང་མ་རེད་གསུངས། དེ་ཐ་སྙད་ཀྱི་སྣང་བ་འདི་དག་ཐམས་ཅད་སངས་རྒྱས་ཀྱི་རང་བཞིན་དུ་སྒོམ་གི་མེད་རེད་ད། ཡིན་ན་ཡང་དེ་སེམས་ཀྱི་གནས་ལུགས་དེ། སྐུ་གསུམ་པོ་དེ་རང་གི་སེམས་ཀྱི་ངང་དུ་ཡོད་རེད་གསུངས་ནས་དེ་འདྲ་ཞིག་གསུངས་ཤག་དེ་ཉིད་འཇིག་རྟེན་གྱི་སྐྱེ་བོ་ཀུན་ལ་མཆིས་པ་ན་ཡང་ད་འདི་མདོ་ཕར་ཕྱིན་དག་པ་གི་དེ་གི་ཡར་སྒོམ་རིམ་གྱི་མཐོ་ཤོས་ཀྱི་ཚད་གཞི་གི་ཐོག་ནས་གསུང་གི་ཡོད་པ་རེད་ཞུས་ནའང་ཕལ་ཆེར་འགྲིག་པ་ཡིན་གྱི་རེད། དེ་འདྲ་རེད། རང་གི་སེམས་འཁྲུལ་བའི་དབང་གིས་ནང་གི་དེ་ཉིད་མ་མཐོང་ཞིང་སྐུ་གསུམ་ཕྱི་ནས་བཙལ་ཏེ་སྐུ་གསུམ་གྱི་སངས་རྒྱས་རང་གི་རང་བཞིན་གནས་པ་མི་མཐོང་བ་ཡིན་ནོ། ད་ཁྱེད་ཅག་གིས་བདག་གི་བཤད་པ་འདི་ཐོས་པ་དང་ཁྱེད་རྣམས་རང་རང་གི་ལུས་འདི་རང་གི་ཐོག་ནས་རང་བཞིན་ཤེས་ཀྱི་སྐུ་གསུམ་དང་མཇལ་དུ་བཅུག་པ་ཡིན་ཟེར། ད་ཁྱེད་རང་གི་སེམས་ཀྱི་ཡེ་ཤེས་དེ་ངའི་སེམས་ངོ་སྤྲད་ཡིན་གསུངས། སངས་རྒྱས་སྐུ་གསུམ་པོ་འདི་ཡང་རང་བཞིན་གྱི་ངང་ལ་བྱུང་བ་ལས་ཕྱི་ནས་ཐོབ་ཏུ་ཡོད་པ་མ་རེད་གསུངས། བཙལ་བྱ། དེ་ཕྱི་ནས་མི་རྙེད་རང་གི་སེམས་ལ་ལྟོས་ཟེར། དེ་འདྲ་ཅིག་ཡོད། དེ་འདྲ་རེད། དེ་ཕྱི་ནས་མི་རྙེད་རང་གི་སེམས་ལ་ལྟོས་ཟེར་བ་དེ་ན། དེ་གླིང་གེ་སར་གྱི་དེ་གི་སྒྲུང་གཉེར་ལང་རྫོགས་པ་ཆེན་པོ་གི་ནང་ལ་དེ་འདྲ་ཞིག་ཡོད་རེད། ང་སྔ་མོ་ཆུང་ཆུང་སྐབས་སུ་འདོན་མྱོང་རེད་བ། ཕྱི་ནས་མི་རྙེད་རང་གི་སེམས་ལ་ལྟོས་ཟེར་བ་དེ་འདྲ་དངོས་གནས་དེ་རེད་བ། སྐུ་གསུམ་སྐྱབས་གསུམ་སྐྱབས་ཡུལ་སྐུ་གསུམ་རེ་རེ་ནས་བཤད་པ་ཟེར། དེ་ཡང་ཅི་ཞིག་ལ་རྣམ་པར་དག་པའི་ཆོས་ཀྱི་སྐུ་ཞེས་བྱ་ཞེ་ན་ཟེར། ད་དེ་ན་ནི་རྣམ་དག་པའི་ཆོས་ཀྱི་སྐུ་ཟེར་བ་དེ་ག་འདྲ་ཅིག་རེད་ཟེར་ན། འགྲོ་བའི་རང་བཞིན་ཡེ་ནས་རྣམ་པར་དག་པ་དང་ཆོས་ཐམས་ཅད་ངོ་བོ་ཉིད་དེའི་ངང་ལ་སྐྱེས་པ་དང་། སེམས་མི་དགེ་བའི་ལས་སུ་གྱུར་པ་ཐམས་ཅད་ཀྱིས་མི་དགེ་བའི་སྤྱོད་པ་སྐྱེས་པ་དང་། དགེ་བའི་ལས་སུ་གྱུར་པ་ཐམས་ཅད་ཀྱིས་དགེ་བའི་སྤྱོད་པ་སྐྱེས་པ་གང་ཡིན་པའོ་ཟེར། ད་དེ་འདིའི་ཆོས་ཀྱི་སྐུ་ཟེར་བ་དེ་ལ་ངས་བལྟས་ན། ཞིབ་ཚགས་པོ་བྱས་ནས་ཕར་ཅིག་རྣམ་གཞག་འདྲ་བོ་མི་འདུག་མ་གཏོགས་གོ་དོན་གཉིས་འདུག་དེ་གང་རེད་ཟེར་ན། དོན་དམ་གནས་ཚུལ་གྱི་དབང་དུ་བྱས་པའི་ཆོས་ཟེར་བ་དེ་ད་དེ་རེད་བ། ཁོ་རང་རྟེན་འབྲེལ་ལས་འདས་པའི་ཆོས་འམ། ད་རྟེན་འབྲེལ་ཟེར་ན་འགྲིག་གི། རང་བཞིན་ཡེ་ནས་རྣམ་པར་དག་པ་དང་དེ་ཆོས་ཐམས་ཅད་དེ་ངོ་བོ་ཉིད་དེའི་ངང་ལས་ད་གི་ད་ཅིག་སྟོང་པ་ཉིད་ཀྱི་ངང་ལ་རླབས་དང་ཆུ་ནང་བཞིན་བྱས་ནས་ཆོས་ཐམས་ཅད་དེ་གི་དེའི་ངང་ལས་མི་འདའ་བའི་རང་བཞིན་དེ་རེད། ད་སྣང་ཚུལ་ལ། དེ་རྒྱུ་འབྲས་ལས་ཡོད་དེའི་སྤྲུལ་པ་དེ་གསུངས། ཀུན་མཁྱེན་ཀློང་ཆེན་རབ་གནས་ཀྱིས་གསུངས་པ་ནང་བཞིན་རྒྱུ་འབྲས་དང་ལས་དང་ད་ཚང་མ་དེ་དེའི་ཁོ་སྤྲུལ་པ་ཅིག་ཆགས་བསྡད་ཡོད་རེད་བ། ཨེ་མ་ཧོ་བདེ་གཤེགས་སྙིང་པོ་ལས་རང་གི་རྣམ་དག་ལས་ཀྱིས་སྤྲུལ་ཟེར་ཡིན་གྱི་ཡོད་རེད་བ། དེ་སྤྲུལ་ཡོང་ན་དེ་སྤྲུལ་པ་དེ་ཆོས་དཀོན་མཆོག་རེད་ཟེར་ན་དེ་མ་རེད་ཨ། འདིའི་ནང་ན་གནད་འགག་ཅིག་འདུག་ག་རེ་རེད་ཟེར་ན། འོ་ན་དེ་སྤྲུལ་པ་དེ་དགེ་བ་ལས་འབྲས་བུ་བདེ་བ་སྐྱེད་པ། སྡུག་བསྔལ་སྡིག་པ་ལས་སྡུག་བསྔལ་སྐྱེད་པ་ལ་སོགས་པ་དེ་ལྟ་བུའི་རྒྱུ་འབྲས་ཀྱི་རྟེན་འབྲེལ་གྱི་ཆོས་ཉིད་ཅིག་ཡོད་རེད་བ། ད་ཆོས་ཉིད་ཟེར་ན་འདྲ་དེ་རྒྱུ་འབྲས་རྟེན་འབྲེལ་གྱི་བདེན་དོན་གྱི་གནས་ལུགས་ཀྱི་ཆོས་ཅིག་ཡོད་རེད་བ། འོ་དེ་ངོ་བོ་དེ་དེ་རེད་བ། འོ་དེ་དེ་གི་གནས་ལུགས་དེ་ཁོ་ཆོས་རེད་དེ་ཡོད་ རེད། ཨ་དེ་རེད། དེ་གནས་ལུགས་དེ་རྟོགས་སོང་ན་དེ་ཁོ་རང་རེད་བ། ད་ནི་རང་རྒྱལ་ལ་སོགས་པའི་ཡང་རྟེན་འབྲེལ་རྟོགས་པ་ལས་སྐྱེས་པ་ཟེར་བ་རེད་བ། ད་དེ་ཡང་དེ་ཞིབ་ཆ་བྱས་ན་ནི་ཡུལ་རང་སྟེང་ན་ཡོད་པ་དེ་དེ་གི་ཁོ་རང་དེ་ཆོས་ཡིན་ན་མིན་ན་ད་མི་ཤེས། དེ་ཡིན་ན་ད་དེ་ལྟ་བུའི་གནས་ལུགས་དེ་དེ་གི་ད་རྟོགས་པ་གི་ཆོས་ཉིད་ཅིག་ཡོད་རེད་བ། འོ་དེ་དེ་ཆོས་ཉིད་དེ་དེ་དེའི་སྟེང་ལ་ཚུར་ཡོང་གི་ཡོད་རེད་ཟེར་ཏེ། དེ་ལྟར་ཆོས་ཐམས་ཅད་ཀྱི་གནས་ལུགས་ཀྱི་ངང་ལས་སྐྱེས་པ་ནི་ཟེར། ད་དེ། དཔེར་ན་གནམ་ངོ་ནི་རྟག་ཏུ་དྭངས་ཤིང་ཉི་མ་དང་ཟླ་བ་ཡང་རྟག་ཏུ་གསལ་བ་ཉིད་ནའང་། ད་དེ་རེད་འདུག་བ། གནམ་ངོ་རྟག་ཏུ་གསལ་བ་དེ་དོན་དམ་གནས་ལུགས་ཀྱི་དབང་དུ་དེ། སྤྲིན་ལངས་པ་ལས་སྒྲིབ་པར་གྱུར་པ་དེ་ཡང་ནི་ད་དེ་གི་དེ་དེའི་སྟེང་སྟེང་དུ་གསལ་ཡང་འོག་ཏུ་མུན་པར་སྣང་བ་ཡིན་ནོ་ཟེར། དེའི་སྐབས་སུ་ཡང་ད་འོག་ལ་ད་མུན་པ་ལྟར་དུ་སྣང་གི་རེད། ད་ནི་ཡིན་ན་ཡང་དེ་ང་ཚོ་གནམ་གྲུའི་ནང་ནས་འཕུར་ད་དེ་རེད་རེད་བ། ས་ངོས་ལ་དཔེ་ཆར་མ་འཁྲིགས་དུས་དེ་གནམ་གྲུ་དེ་ནང་ནས་ཡར་འཕུར་ཡར་སྒང་ནས་སྤྲིན་པ་སྒང་ལ་སླེབས་ཚར་དུས་དེ་ནས་ཁོ་རང་ཡང་གཅིག་པ་རེད་འདུག་བ། དེ་འདྲ་བོ་རེད་གསུངས་གི། དེ་ལ་གློ་བུར་དུ་རླུང་གཡུགས་ནས་སྤྲིན་གཏོར་བ་ན། དེ་ནས་སྟེང་འོག་ཁྱད་མེད་དུ་གསལ་ཞིང་དངོས་པོ་རྣམས་ཀྱང་ཡོངས་སུ་སྣང་བར་གྱུར་པ་ལྟར། འཇིག་རྟེན་པ་དག་གིས་ཀྱང་སེམས་ཀྱང་ནམ་ལ་སྤྲིན་ལངས་པ་བཞིན་དུ་ཡ་ཡོ་ཤ་ཤུ་དུ་གནས་པ་ཡིན་ནོ། ཡ་ཡོ་ཤ་ཤུ་ཟེར་བ་དེ། དེ་ཚིག་དེ་དེ་འདྲའི་ཞིག་ཅི་རེད་ད། རྒྱུ་རེད། ཡིན་ན་ཡ་ཡོ་དང་ཤ་ཤུ་ཟེར་བ་དེ། ག་རེ་ཟེར། བརྟན་པོ་མེད་པ་ཅན། ཕར་ལྟ་ན་དེ་འདྲའི་སྤྲིན་པ་ཡོད་པ་ལྟར་དུ་ཡང་ཁོ་ན་རླུང་གིས་ཁུར་ཆོག་ཆོག་བཏང་ཆོག་ཆོག་ཡིན་དུས་ཀྱི་གཞི་མེད་རྩ་བྲལ་དང་ནི། ཁོ་རང་ཉོན་མོངས་པ་རྫས་སུ་མ་གྲུབ་པ་སོང་བ་ནང་བཞིན་གྱི་གཞི་རྩ་ཞེ་དྲག་བརྟན་པོ་མེད་པ་ཞིག་གི་ཐོག་ལ་ཡོད་པ་རེད། འོ་ད་དེ་ཡང་གནད་འགག་ཆེན་པོ་ཡིན་ས་རེད། དེ་རེད་མ་གཏོགས་ཀྱི་རྫས་སུ་གྲུབ་པ་དང་བདེན་པར་གྲུབ་པ་དང་དེ་འདྲའི་གི་ཅིག་གི་དགག་བྱ་དང་དེ་བདེན་གྲུབ་ཟེར་བ་འདྲ་བོ་འདི་ནང་བཞིན་དེ་འདྲ་བྱས་ནས་ད་འདིའི་སྐབས་སུ་བཤད་གི་མ་རེད་ཟེར། འོ་དེ་འདྲ་རེད། དེ་ནས་ད་དེ་རེད། ཀྱེ་དགེ་བའི་བཤེས་གཉེན། ཡེ་ཤེས་ནི་ཉི་མ་དང་འདྲའོ། ཤེས་རབ་ནི་ཟླ་བ་དང་མཚུངས་སོ། ཤེས་རབ་དང་ཡེ་ཤེས་ཀྱིས་རྟག་ཏུ་འོད་གསལ་བ། ཡེ་ཤེས་ནི་རྟག་ཏུ་འོད་གསལ་བ་ཉིད་དེ། ཆུ་ཡུར་དུ་འཛིན་པ་དང་རྣམ་རྟོག་གི་སྤྲིན་གྱིས་གཡོགས་ཏེ་ངོ་བོ་ཉིད་མི་སྣང་བར་གྱུར་པ་ཡིན་ནོ་ཟེར། ད་དེ་རེད། དེ་འདྲ་དེ་ད་འདི་མང་པོ་ཞེ་པོ་ཅིག་ཡོད་རེད། འདི་འདི་རེད། ད་དེ་དྲན་མ་སོང་། གང་ལྟར་ཡང་ནི་འདི་རྒྱུད་བླ་མའི་གཏམ་རྒྱུད་ལ་སོགས་པ་ནང་ལ་དེ་ལྟ་བུ་གསུང་གི་ཡོད་རེད་བ། འོ་རེད། དཔེ་དགོས་དོན་དགོས་ཀྱི་ཐོག་ནས་ནི་དཔེར་ན་ཉི་མ་དང་རྟག་ཏུ་ཡོད་ན་ཡང་ནི་སྤྲིན་གྱིས་བསྒྲིབས་ནས་དེ་གི་མི་གསལ་བ་དེ་ཡོང་གི་ཡོད་རེད། ཆོས་དབྱིངས་རྫོགས་ཀྱི་ནང་ན་ཡང་དེ་གི་དེ་ཉི་མ་སྤྲིན་དང་མུན་པའི་རྩོལ་སྒྲུབ་པ་ཟེར་བ་ལྟ་བུ་ལ་སོགས་པ་ཚིག་གི་ཐོག་ནས་ཡང་མང་པོ་གསུངས་ཡོད་རེད། ད་དེ་རེད། ཨོ་ཡ། ཆུ་ཡུར་དུ་འཛིན་པ་དང་རྣམ་པར་རྟོག་པའི་སྤྲིན་གྱིས་གཡོགས་ཏེ་ངོ་བོ་ཉིད་མི་སྣང་བར་གྱུར་པ་ཡིན་ནོ། གལ་ཏེ་དགེ་བའི་བཤེས་གཉེན་དང་ཕྲད་དེ། ད་འདི་དཔེ་གལ་ཆེན་པོ་ཙིག་ཡོད་རེད། སློབ་དཔོན་དྷརྨ་ཏཱ་ར་གི་གཞུང་གི་ནང་ན་ཡང་དགེ་བའི་བཤེས་གཉེན་དགེ་བའི་བཤེས་གཉེན་དང་འཕྲད་དགོས་གསུང་གི་ཡོད་རེད། འདི་ན་ཡང་དགེ་བའི་བཤེས་གཉེན་དང་འཕྲད་དེ་ཡང་དག་པའི་ཆོས་ཐོས་ནས་འཁྲུལ་རྟོག་རང་སར་སྤངས་པ་ལས། ནང་དང་ཕྱི་རུ་གསལ་ཞིང་ངོ་བོ་ཉིད་དུ་ཆོས་ཐམས་ཅད་མངོན་དུ་གྱུར་པ་ཡིན་ལ། སེམས་ཀྱི་རང་བཞིན་མཐོང་བའི་གང་ཟག་ཀྱང་འདི་ལྟ་བུ་སྟེ། འདི་ཡི་མིང་ལ་རྣམ་པར་དག་པའི་ཆོས་ཀྱི་སྐུ་ཟེར་གི་རེད། ཀྱེ་དགེ་བའི་བཤེས་གཉེན། རང་གི་སེམས་འདི་རང་བཞིན་ལ་སྐྱབས་སུ་སོང་བ་ནི་དོན་དམ་པའི་སངས་རྒྱས་ལ་སྐྱབས་སུ་སོང་བ་ཡིན་ནོ་ཟེར། ད་འདི་རང་གི་སེམས་ཀྱི་རང་བཞིན། དེ་ཡང་རང་ལ་སྐྱབས་སུ་འགྲོ་ཞེས་བྱ་བ་དེ་ག་རེ་རེད་ཟེར་ན། རང་གཞན་གྱི་ངང་དུ་མི་དགེ་བའི་སེམས་དང་ཕྲག་དོག་གི་སེམས་དང་ཁ་གསག་ད་ཁ་གསག་ཟེར་ཡ་དེ་མི་ལ་ཁ་ཡག་འདྲ་བོ་ཅིག་བཤད་ནས་དེ་འདྲ་ཅིག་སོ་སོ་གི་ཁེ་བཟང་ཅིག་རག་ཡག་བྱས་བཤད་ཡ་དེ་ཁ་གསག་རེད་བ། རྟག་ཏུ་ང་རྒྱལ་བའི་སེམས་དང་ང་རྒྱལ་ང་རྒྱལ་རེད། གཡོ་སྒྱུ་གི་སེམས་ནི་མགོ་སྐོར་དང་གཞན་ཁྱད་དུ་གསོད་པ་དེ་ང་རྒྱལ་ལ་བརྟེན་ནས་མི་ལ་དམའ་འབེབས་བྱས། གཞན་ལས་མཆོག་ཏུ་ལེན་པའི་སེམས་ད་དེ་ང་རྒྱལ་གྱི་བྱེ་བྲག་ཅིག་རེད། དེ་ལོག་པར་ལྟ་བའི་སེམས་ཟེར་བ་དེ་ཕྱིན་ཅི་ལོག་པར་ལྟ་བ། མཆོག་ཏུ་འཛིན་པའི་སེམས་ཟེར་བ་དེ་ད་ཅིག་སོ་སོ་གི་ལས་ཀ་ཅིག་བྱས་ན་ཆོས་ཅིག་བསྒྲུབས་ན་དགེ་བ་ཅིག་བསྒྲུབས་ན་བྱ་བ་ཅིག་ན་འོ་ཞེ་བོ་ཅིག་བྱས་ཡིན་བསམ་པ་དང་ངས་དེ་ལས་ལྷག་མེད་སྙམ་པ་དེ། ཅི་ཅི་དུག་གསུམ་དུས་གསུམ་གྱི་མི་དགེ་བའི་སྤྱོད་པ་ཐམས་ཅད་སེལ་བར་བྱེད་ཀྱི་རེད་གསུངས་པ་རེད། ད་རང་བཞིན་གྱི་ངང་དུ་དེ། རང་བཞིན་མ་བྱས་ངང་ན་ཡང་ན་ངང་གིས་གསལ་དུ་ཡོད་རེད་བ། རྟག་ཏུ་རང་བཞིན་གྱིས་རང་གི་སྐྱོན་ལ་ལྟ་ཞིང་ཕ་རོལ་པོའི་བཟང་ངན་མི་བླང་བ་ནི་རང་ལ་སྐྱབས་སུ་འགྲོ་བ། ད་འདི་རེད། དེ་ཀུན་རྫོབ་དོན་དམ་གཉིས་སུ་གཉིས་སུ་ཕྱེ་འོང་འདུག་བ། ཀུན་རྫོབ་འདི་ད་དེ་ལ་སོ་སོ་རང་གིས་རང་ལ་འགྱུར་བ་དང་བསྒྱུར་བཅོས་བྱས་ནས་མི་གཞན་ལ་ཇུས་གཏོགས་མ་བྱས་ནས་སོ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 ་བསྒྱུར་བཅོས་བཏང་ཡ་དེ་ད་རང་གིས་རང་ལ་སྐྱབས་སུ་འགྲོ་བ་རེད་གསུངས་ཤག་དཔེ་ཡག་པོ་འདུག་བ། འོ་དེ་བཞིན་རེད། དེ་བཞིན་དུ་རྟག་ཏུ་ཁེངས་པ་མེད་པའི་སེམས་ཀྱིས་ངེས་པར་གནས་པ་དང་། གཞན་ལ་གུས་པ་ལྷུར་ལེན་པ། ད་དེ་ལ་སོགས་པ་དེ་རེད། ང་རྒྱལ་མེད་པ། གཞན་ལ་གུས་ཞབས་བྱེད་པ། རང་བཞིན་གྱིས་རྟག་ཏུ་ཆོས་གནས་ལུགས་ཆོས་པ། དངོས་གནས་མཁས་པ། གནས་ལུགས་ཀྱི་དོན་དེ་ག་ཚོད་རྟོགས་ན་ཡང་དེ་གས་དེ་རྣམ་དཔྱོད་དང་ཤེས་རབ་དེ་ཡར་རྒྱ་ཆེ་རུ་འགྲོ་དགོས་ཀྱི་ཡོད་རེད། ཤེས་རབ་ཉི་ཟླ་ལྟར་གསལ་དགོས་ཀྱི་ཡོད། དེ་གས་གནས་ལུགས་ཆོས་པ། གང་ལའང་ཐོགས་པ་མེད་པ་ཟེར་བ་དེ་དེ་ཁོ་རང་དེ་སྐབས་སུ་ཅིག་ཚང་མ་དེ་ད། ཅིག་གི་ཉི་མ་དང་ཟླ་བ་ནང་བཞིན་དེ་མཁའ་ལ་ཐོགས་པ་མེད་པ་ཞིག་དེ་འདྲ། ཉི་ཟླ་ནམ་མཁར་ཐོགས་པ་མེད་དུ་སྤྱོད་གསུངས་འདུག་བ། ད་ཅུང་དེ་གི་མདོ་ཕལ་པོ་ཆེ་གི་ནང་ལ་ཡང་དེ་འདྲ་གསུངས་ཡོད་རེད་བ། བྱང་ཆུབ་སེམས་དཔའ་རྣམས་ཀྱི་རྣམ་པར་ཐར་པ་དེ་འདྲ་རེད། ད་དེའི་མཇུག་ཏུ་དེ་ནས་ད་ལོངས་སྤྱོད་རྫོགས་པའི་སྐུ་རེད། དེ་ལ་ཅི་ཞིག་ལ་ལོངས་སྤྱོད་རྫོགས་པའི་སྐུ་བཤད་ཀྱི། ད་འདི་དེ་ང་ཚོ་གི་གཞུང་ལུགས་ཀྱི་རྣམ་གཞག་དང་གཅིག་པ་གཅིག་རྐྱང་བྱས་ནས་ད་བྱེད་ཡོང་གི་མ་རེད། ད་ཡིན་ན་ཡང་དེ་ སྒྲོན་མེ་གཅིག་གིས་ལོ་སྟོང་ཕྲག་གི་མུན་པ་སེལ་བར་བྱེད་པ་ལྟར། ཡེ་ཤེས་གཅིག་གིས་ཀྱང་ལོ་ཁྲི་སྟོང་གི་རྨོངས་པ་སེལ་བར་བྱེད་དོ། ད་སྤྱིར་བཏང་གི་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་པ་དེ་ཡེ་ཤེས་གཅིག་གི་ལྡོག་ཆ་ནས་བཤད་ན། ངོ་བོ་སྟོང་པ་དེ་ཆོས་སྐུ་བྱས། རང་བཞིན་དེ་གསལ་བའི་རྩལ་དེ་ལོངས་སྐུ་བྱས། དེ་ལས་ཕར་རྣམ་པ་སྣ་ཚོགས་སུ་སྣང་བ་དེ་སྤྲུལ་སྐུ་ཡིན་གྱི་ཡོད་དེ། ད་འདིའི་སྐབས་སུ་ཡང་གཙོ་བོ་དེ་ཆོས་སྐུ་ཟེར་བ་དེ་ཁོ་རང་བཞིན་གྱི་གནས་ལུགས་ཁོ་རང་བྱས། ལོངས་སྐུ་ཟེར་བ་དེ་དེ་གནས་ལུགས་དེ་གསལ་བའི་ཆ་ཡོད་དེ། གསལ་ཟེར་ན་ང་ཚོ་གི་ཅིག་མེ་དང་སྒྲོན་མེ་ལྟ་བུ་རང་ཅིག་མ་རེད་དེ། ད་གང་ལྟར་ཅི་ཡང་མེད་པའང་གང་དོན་དག་མེད་པ་ཅིག་མ་ཡིན་པར། དེ་ནི་དེ་གི་ད་དེ་ཡེ་ཤེས་དེའི་རྩལ་ལ་དེ་ནི་ཁོ་རང་གི་བྱེད་ནུས་འདྲ་བོ་ག་རེ་ཟེར་ན། ད་དེ་གི་དེ། འོད་གསལ་གྱི་ངང་ལ་དེ་ནི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ལ་སོགས་པ་སེལ་བ་དང་ནི། དེ་ནི་དེ་གི་ཇི་ལྟ་ཇི་སྙེད་མཁྱེན་པའི་ཡེ་ཤེས་ཀྱི་སྣང་བ་ལ་སོགས་པ་ཡོང་གི་ཡོད་དུས་དེ་གསུང་གི་ཡོད་རེད། ད་ཇི་ལྟ་ཇི་སྙེད་ཟེར་བ་དེ་ཚོ་ཡང་སྤྱིར་བཏང་གི་སྤྲུལ་སྐུའི་སྒང་ལ་བཞག་གི་རེད་བ། ནམ་རྒྱུན་འོ་དེ་རེད། ད་སྒྲོན་མེ་གཅིག་གིས་ལོ་སྟོང་ཕྲག་གི་མུན་པ་སེལ་བར་བྱེད་པ་ལྟར། ཡེ་ཤེས་གཅིག་གིས་ཀྱང་ལོ་ཁྲི་སྟོང་གི་རྨོངས་པ་སེལ་བར་བྱེད་དོ། འདས་ཟིན་པ་སླར་དམིགས་སུ་མེད་པས། འདས་པ་ཡིད་ལ་མི་བྱེད་ཅིང་། རྟག་ཏུ་མ་འོངས་པའི་ཕྱོགས་ལ་སེམས་པར་བྱེད་པ་དང་། འགྱུ་དྲན་ཡོད་ཚད་འོད་གསལ་དུ་རྫོགས་པ་ནི། རང་གིས་རང་བྱུང་མཐོང་བ་ཡིན་ནོ་ཟེར། ད་འགྱུ་དྲན་ཟེར་བ་དེ་སེམས་ཀྱི་འགྱུ་བ་ཚང་མ་དེ་འགྱུ་བ་རང་སར་གྲོལ་བ་ཆོས་སྐུར་གྲོལ། རིག་པ་རང་གྲོལ་གྱི་བླ་མ་ལ་གསོལ་བ་འདེབས་ཟེར། ནམ་རྒྱུན་ང་ཚོ་གསོལ་བ་འདེབས་ཀྱི་ཡོད། འགྱུ་དྲན་རང་སར་འོད་གསལ་དུ་རྫོགས་པ་རེད། ད་དགེ་བ་དང་སྡིག་པ་སྡིག་པའི་མཆོག་དམན་ཡང་ངོ་བོ་ཉིད་ཀྱི་ངང་དུ་མ་མཆིས་ཤིང་། གཉིས་སུ་མེད་པའི་རང་བཞིན་གང་ཡིན་པ་དེ་ལ་གནས་ལུགས་ཀྱི་རང་བཞིན་ཞེས་བྱའོ། དེ་རེད། དེ་རེད། གཉིས་སུ་མེད་པ། དེ་ལྟ་བུའི་གནས་ལུགས་ལ་ནི་དགེ་བ་དང་སྡིག་པ་གང་གིས་ཀྱང་མི་གོས་ཏེ། འདིའི་མིང་ལ་སངས་རྒྱས་ལོངས་སྤྱོད་རྫོགས་པའི་སྐུ་ཞེས་བྱའོ། དེ་རེད། ད་ངོ་བོ་ཉིད་ལས་མི་དགེ་བའི་རྟོག་པ་སྐྱེས་པས་ཀྱང་བསྐལ་པ་ཁྲི་ཕྲག་གི་དགེ་བའི་རྩ་བ་འཇོམས་པར་བྱེད། རེད་རེད། ད་ངོ་བོ་ཉིད་ཟེར་བ་དེ་མེད་ན་ཡང་ད་དེ་ལས་རྣམ་རྟོག་སྐྱེ་འོང་དུས། ཨེ་མ་ཧོ། བདེར་གཤེགས་སྙིང་པོ་ལས། རང་གི་རྣམ་རྟོག་ལས་ཀྱིས་གྲོལ་སོང་བ་རེད། རྐྱེན་རྣམས་ཚོགས་ན་ལས་ཀྱི་འཁྲུལ་འཁོར་རབ་ཏུ་འབྱུང་། དེ་གཉིས་ཀ་དེ་ཀུན་མཁྱེན་ཆེན་པོ་གིས་ཡང་རྟག་པར་དྲངས་ཀྱི་རེད་བ། ད་ལྟ་མདོ་སྡུད་པ་གི་ནང་ལ་རྐྱེན་རྣམས་ཚོགས་ན་ལས་ཀྱི་འཁྲུལ་འཁོར་རབ་ཏུ་འབྱུང་ཟེར་བ་དེ་ལས་ཡིན་ད་ལུས་ཡིན་ད་དྲན་གྱི་མི་འདུག་ད་གང་ལྟར་ཡང་ལས་ཀྱི་འཁྲུལ་འཁོར་རབ་ཏུ་འབྱུང་། ལས་ལུས་གཉིས་ཀ་ཡོང་གི་རེད་བ། ད་དེ་རེད། དེ་འདྲ་ཡིན་དུས་ལུས་དེ་ཡང་འཁོར་གི་ཡོད་རེད། དེ་ཁམས་གསུམ་འཁོར་བ་ལུས་ཉིད་འཁོར་བ་ཡིན་ཟེར། འབྲི་གུང་བཀའ་བརྒྱུད་པས་ཡང་རྟག་པར་ལུས་འཁོར་བ་ལུས་ཀྱི་འཁོར་བ་ཡིན་པ་ལ་འཁོར་རྒྱུ་དེ་ཡང་སེམས་གཅིག་པུ་མ་ཡིན་པར་ལུས་ཡང་འཁོར་གི་ཡོད་རེད། དེ་གི་ལུས་ཀྱི་འཁྲུལ་འཁོར་འབྱུང་གི་ཡོད་རེད། ལུས་མེད་པ་ཡང་ཡོད་མ་རེད། གཟུགས་མེད་ཁམས་ལ་ལུས་མེད་རེད། དེ་ཡིན་ན་ཡང་ད་སྒོ་གསུམ་རྡོ་རྗེ་གསུམ་གྱི་སྒྲུབ་གཞིར་གྱུར་པའི་སྣང་གསུམ་འཕོ་བའི་བག་ཆགས་ཀྱི་དེ་གི་ལུས་ཀྱི་ས་བོན་ཅིག་ཡོད་གི་ཡོད་རེད་བ། ལུས་ཕྲ་བ་ཅིག་ཡོད་ན་རང་འགྲིག་གི་ཡོད་རེད། མཚམས་མཚམས། ད་དེ་རེད། ཡ། དེ་མདོ་སྔགས་གཉིས་ཀྱི་བཤད་ཚུལ་མ་འདྲ་རེད། ངོ་བོ་ཉིད་ལས་མི་དགེ་བའི་རྟོག་པ་གཅིག་སྐྱེས་པས་ཀྱང་བསྐལ་པ་ཁྲི་ཕྲག་གི་དགེ་བའི་རྩ་བ་འཇོམས་པར་བྱེད་ལ། ངོ་བོ་ཉིད་ལས་དགེ་བའི་བསམ་པ་གཅིག་སྐྱེས་པས་ཀྱང་བསྐལ་པ་གངྒཱའི་ཀླུང་གི་བྱེ་མ་དང་མཉམ་པའི་སྡིག་པ་འཛད་པར་བྱེད་པ་ཡིན་པས་རེད། ད་ངོ་བོ་ཉིད་ལས་དེ་ནས་དེ་སེམས་ངོ་དེ་མཐོང་ཡོང་ན་དེ་ནི། དེ་ག་ད་དཔེར་ན་ཅིག་མུན་ཁང་དུ་སྒྲོན་མེ་བཏགས་ན་བསྐལ་པ་སྟོང་གི་མུན་པ་ཡང་སྐད་ཅིག་ལ་འཇིག་འགྲོ་གི་རེད་བ། དེ་འདྲ་བོ་ཡིན་ཏེ། དེ་ག་རེ་ཟེར་ན་དེ་གི་དེ་མུན་པ་དེ་ཡང་ཁོ་གཉེན་པོ་སྐྱེ་འོང་ན་དེ་གི་དེ། དེའི་གི་ད། ཉི་མའི་མུན་པ་འཇོམས་པ་ཟེར་བ་དེ་ག་རེ་གཉེན་པོ་སྐྱེ་འོང་ན་ཁོ་རང་རང་བཞིན་གྱིས་མི་གནས་པ་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་འདི་སྐབས་སུ་ཡེ་ཤེས་སྐྱེ་འོང་དུས་ཉོན་མོངས་པ་དང་དེའི་སྒྲིབ་པ་དེ་མེད་འགྲོ་གི་རེད། ད་དེ་གི་ཆེ་ཆུང་ལ་སོགས་པའི་སྐད་ཆ་ཅིག་ཡོད་མ་རེད། གང་ཟེར་དེ་ཤེས་སླ་བཤད་ན་ཡོད་མྱོང་མ་རེད་བ། དེ་རེད། ཇི་སྲིད་བླ་ན་མེད་པའི་བྱང་ཆུབ་བར་དུ་འགྱུ་དྲན་གང་ཤར་རང་ཐོག་ཏུ་ངོ་ཤེས་པ་དང་རེད། སེམས་ཀྱི་འགྱུ་བ་དང་དྲན་པ་གང་ཤར་བ་དེ་རང་ཐོག་ཏུ་ངོ་ཤེས། ངོ་ཤེས། ངོ་ཤེས་དེའི་སྟེང་དུ་ཡར་གྲོལ་སོང་ན་དེ་ནི་གཉུག་མའི་ངང་དྲན་པ་མི་ཉམས་པ་ལ་ལོངས་སྤྱོད་རྫོགས་པའི་སྐུ་ཞེས་བྱའོ། ད་འདི་གཙོ་བོ་རྣལ་འབྱོར་བའི་ལམ་གྱི་ཉམས་ལེན་དང་འབྲེལ་ནས་གསུང་གི་འདུག་འོ་ན་དེ་ལ་ཅི་ཞིག་ལ་བྱེ་བ་ཕྲག་བརྒྱ་སྤྲུལ་པའི་སྐུ་ཞེ་ན། ད་དེ་ཡག་པོ་གོ་བདེ་བོ་འདུག་བྱེ་བ་ཕྲག་བརྒྱ་ད་སྤྲུལ་སྐུ་བྱེ་བ་ཕྲག་བརྒྱ་ཟེར་བ་ལ་བྱེ་བ་ཕྲག་བརྒྱ། གལ་ཏེ་ཆོས་ཐམས་ཅད་གང་ཡང་ཡིད་ལ་མི་བྱེད་ན་ནི་རང་བཞིན་ཡེ་ནས་ནམ་མཁའ་དང་འདྲ་བ་རེད་ཟེར། ད་གང་ཡང་ཡིད་ལ་མི་བྱེད་པ་ཙམ་རེད་ཟེར་ན་ནི་རང་བཞིན་དེ་ནམ་མཁའ་ལྟ་བུ་ཆགས་འགྲོ་གི་རེད། 不思万法，心本如空 རེད། དེ་ལས་བློ་ཡིད་ལ་བྱེད་པ་ནི་སྤྲུལ་པ་བྱེད་པར་བྱེད། ད་དེ་བློ་ཡིད་ལ་བྱེད་པ་ཟེར་བ་དེ་འདི་སྐབས་ཁོ་མར་བཤད་འོང་དུས་དེ་ཙེ་གཅིག་གོ་སེམས་ཀྱི་འགྱུ་བ་ལས་ཡང་ཅིག་དེ་ནས་ཅིག་རྣམ་པ་སྣ་ཚོགས་སུ་སྣང་བ་འདི། དེ་སྤྲུལ་སྐུ་རེད་གསུངས་རེད། ད་ཡིན་ན་མ་དག་པའི་སྐབས་སུ་འདིའི་སྤྲུལ་སྐུ་འདི་ཡང་དེ་ཐ་སྙད་དེ་རེ་ཞིག་རེད་འདུག་དཔེར་ན་མི་དགེ་བ་ཡིད་ལ་བྱེད་པས་ནི་དམྱལ་བར་འཁྲུལ་ལོ། དགེ་བ་ཡིད་ལ་བྱེད་པས་ནི་ལྷ་ཡུལ་དུ་འཁྲུལ་ལོ་གསུངས། དེ་ཡང་གསང་བ་སྙིང་པོའི་སྐབས་སུ་རང་གི་རྣམ་རྟོག་ལས་རྒྱུ་སྤྲུལ་ཟེར་བ་དེ་རེད། གནོད་པའི་དུག་དང་ལྡན་པ་ནི་དུག་ཏུ་འཁྲུལ་ལོ། ད་ཡིན་ནའང་འདི་སྐབས་སུ་སྤྲུལ་སྐུ་གི་ཐ་སྙད་སྦྱར་དགོས་པ་གང་རེད་ཟེར་ན། ཚང་མ་ཡིན་གྱི་དེ་སྤྲུལ་སྐུ་རེད། མ་དང་སྤྲུལ་སྐུ་གི་དམྱལ་བ་སྤྲུལ་བཞག་རེད་ཟེར་བ་དེ་འདྲ་ཡོད་མ་རེད། དམྱལ་བ་སྤྲུལ་སྐུ་རེད་ཟེར་བ་དེ་མ་རེད། གནས་ལུགས་ཀྱི་ངོས་ནས་བཤད་ནས་དེ་ཁོ་རང་གི་རྣམ་པ་རྩལ་ལས་ཤར་བའི་སྣང་བ་འདི་དག་ཐམས་ཅད་དེའི་གི་རོལ་བ། ད་སྔགས་ཀྱི་རྫོགས་ཆེན་གྱི་སྐབས་སུ་དེ་གི་རྩལ་དང་རོལ་བ་འཆར་ཚུལ་མ་འགགས་པ་ཟེར་བ་ཅིག་དེ་ཡང་རྩལ་ཟེར་བ་དེ་ཡག་པོ་ཞིག་དང་རོལ་བ་ཟེར་བ་དེ་རྣམ་པ་གཉིས་ཡོད་པ་འདྲ་བོ་ཅིག་དང་དེ་འདྲའི་མང་པོ་ཅིག་དབྱེ་བ་ཡོད་རེད་པ། དེ་འདྲ་བོ་རེད། ད་ཤེས་རབ་ཀྱིས་ནི་ཁམས་གོང་མར་འཁྲུལ་ལོ། གཏི་མུག་གིས་ནི་ཁམས་འོག་མར་འཁྲུལ་ལོ། ངོ་བོ་ཉིད་ལ་སྤྲུལ་པའི་ཤེས་སྤྲུལ་པ་རབ་ཏུ་བདོ་བའི་སྐྱེ་བོ་རྨོངས་པ་རྣམས། གསལ་པོར་མི་ནུས་པའི་དྲན་རྟོག་མི་དགེ་བ་འགྱུར་བའི་རྟག་ཏུ་ངན་འགྲོར་སྤྱོད་པ་ཡིན་ལ། དགེ་བའི་སེམས་གཅིག་སྐྱེས་པས་ནི་ཤེས་རབ་ཉིད་དུ་སྐྱེ་བ་ཤེས་པ་ཡིན་པས་འདིའི་མིང་ལ་སངས་རྒྱས་ངོ་བོ་ཉིད་ཀྱི་སྤྲུལ་སྐུ་ཞེས་བྱའོ་གསུངས། ད་ལྟ་ངོ་བོ་ཉིད་ཀྱི་སྤྲུལ་སྐུ། ངོ་བོ་ཉིད་ལ་རྫོགས་ཀྱི་དང་དེ་བཞིན་མཉམ་པར་གྲོལ་བ་ཆོས་ཀྱི་འདོད་པ་ལ་ཕྱིན་པ་ཟེར། ང་ཚོ་མངོན་རྟོགས་རྒྱན་ནང་ལ་ཡང་འདི་མང་པོ་བཤད་ད་ཡོད། དེ་བཤད་སྟངས་ཁ་ཁ་རེད། ཀྱེ་དགེ་བའི་བཤེས་གཉེན། ཆོས་སྐུ་ཡེ་ནས་གནས་པ་དྲན་རྟོག་ངོ་བོ་ཉིད་ཀྱི་རང་ཞལ་དུ་མཇལ་ན། མཇལ་བ་ནི་ལོངས་སྤྱོད་རྫོགས་པའི་སྐུ་ཡིན་ནོ། ལོངས་སྤྱོད་རྫོགས་པའི་ཡེ་ཤེས་ལས་ཤར་བ་ནི་སྤྲུལ་པའི་སྐུ་ཡིན་ནོ། ད་དེ་ཡིན་དུས་སྒང་ལ་དེ་ལྟར་ཡང་དེ་ཡང་བསྐྱར་དེ་གི་མར་གསུང་གི་ཡོད། དེ་ལྟར་རང་ཐོག་ཏུ་ངོ་ཤེས་ཀྱང་རང་བབ་ཏུ་བསྒོམ་པའི་ངོ་བོ་ཉིད་ཀྱི་ཡོན་ཏན་ནི་དོན་དམ་པའི་སྐྱབས་སུ་འགྲོ་བ་ཡིན་ནོ་གསུངས། ད་དེ་རེད། དེ་ནས་ད་ཤ་དང་པགས་པ་ནི་གཟུགས་ཀྱི་སྐུ་སྟེ། གཟུགས་ཀྱི་སྐུ་ནི་གནས་ཁང་ལྟ་བུ་ཡིན་པས་དེ་ལ་སྐྱབས་སུ་འགྲོ་བར་མི་སྨྲ་མོད། ད་དེ་རང་བཞིན་གྱིས་སྐུ་གསུམ་རྟོགས་པ་ནི་རང་བཞིན་གྱིས་སངས་རྒྱས་ངོ་ཤེས་པ་ཡིན་ནོ་ཟེར། ད་དེ་དེའི་སྐབས་འདིར་བསྟན་གྱི་དེ་གི་སྤྲུལ་སྐུ་དེ་ཡང་ཡག་ས་རྐྱང་པ་ནས་བཤད་པའི་སྤྲུལ་སྐུ་རེད་མི་འདུག་དེ་གི་གནས་ལུགས་ཀྱི་རྩལ་ལས་ཤར་བ་རོལ་པ་གི་སྣང་བ་གི་ཤེར་སྣང་གི་འཆར་ཆ་དེ་དེའི་རྣམ་པ་གི་རྩལ་ཙམ་ཞིག་ཡིན་པའི་ཆ་ནས་སྤྲུལ་པ་གསུངས་ཤག་ད་དེའི་ཆོས་སྐད་དེ་ད་ལྟ་གསང་བ་སྙིང་པོ་གི་ནང་ལ་གསུངས་པ་ནང་བཞིན་རེད། རང་གི་རྣམ་རྟོག་ལས་ཀྱིས་སྤྲུལ་དེ་རེད། ད་ཡིན་ན་ང་ཚོ་བོད་པ་ངོས་འཛིན་བྱེད་པའི་སྤྲུལ་སྐུ་རང་མ་རེད་བ། ད་ཡིན་ན་འདི་ཡང་སྐུ་གསུམ་གྱིས་བསྡུས་ཤེས་པའི་སྤྲུལ་སྐུ་ལ་བཞག་དགོས་པའི་རྒྱུ་མཚན་དེ་ཡང་ངས་བསམ་བློ་བཏང་བ་ཡིན་ན། ད་ཁོ་རང་ངོས་གནས་ལུགས་རང་ངོས་ནས་བསམ་བློ་འདི་ངོ་ཤེས་ན་དེ་ག་རང་གི་ངོ་བོ་དེ་ཡང་ཁོ་སྤྲུལ་སྐུ་ཟེར་བ་དེ་ཡང་དེ་ལྟ་བུ་ཞིག་རེད། དེ་ག་རེད། ངོ་མ་ཤེས་ན་དེ་སོགས་ཀྱི་ཡང་ཕན་ཐོགས་ཀྱི་མ་རེད་གསུངས་པ་དེ་འདྲ་རེད། དེ་འདྲ་ཡིན་དུས་དེ་འདི་ཡང་གནད་འགག་ཅིག་འདུག་བ། ང་ཚོ་ཡག་པོ་རེད་བསམ་བསྡད་པ་དེ་ཡག་པོ་མ་ཡིན། མཐའ་གཅིག་ཏུ་སྡུག་པོ་རེད་བསམ་བསྡད་ཁོ་ང་རང་གི་དེ་ངོ་མ་ཤེས་ནས་སྡུག་པོ་ཆགས་སོང་བ་ལས་དོན་གྱིས་ཁོ་སྡུག་པོ་མེད་བསྡད་པ་ཡིན་ཙང་། དེ་ཡིན་ཙང་ཕུང་པོ་ལྔ་པོ་ཡང་སངས་རྒྱས་ཀྱི་སྡོང་བོ་ཟེར་མདོ་གི་ནང་ལ་གསུངས། སྔགས་སྐབས་སུ་ཡང་དེ་གི་ས་སངས་རྒྱས་སྤྱན་མ་ལ་སོགས་མར་གསུངས་བཞག་པ་རེད་བ། འོ་དེ་འདྲ་བོ་ཡིན་ཙང་། དེ་ཡིན་དུས་དེ་ས་སངས་རྒྱས་སྤྱན་མ་ལ་སོགས་པ་ལྟ་གྲུབ་དེ་བསམ་བློ་ནང་འཁོར་ཐུབ་ན། དེ་ནས་དེ་གི་དམྱལ་བ་ལ་སོགས་པ་སྤྲུལ་སྐུ་རེད་ཟེར་བ་དེ་ཡང་ཁྱད་པར་ཅི་ཡོད་མ་རེད། དེ་རེད། དེ་ཡང་ཁོ་བོ་ལ་མཚན་མ་མེད་པའི་ཚིགས་སུ་བཅད་པ་ཞིག་ཡོད་དེ། སུ་ཞིག་གིས་འདི་ཉིད་ཀློག་ཅིང་འཛིན་པར་བྱེད་ནུས་ན། བསྐལ་པའི་བར་དུ་བསགས་པའི་རྨོངས་ཤིང་འཁྲུལ་པའི་ཉེས་པ་ཐམས་ཅད་དེ་མ་ཐག་ཏུ་བྱང་བར་བྱེད་པ་ཡིན་ནོ་ཟེར། ད་འདི་རེད། འདི་ཡང་གོ་རྒྱུ་ཡོད་རེད། གང་རེད་ཟེར་ན་མཚམས་མཚམས་ན་ཕྲན་ཚོང་བསམ་གཏན་པ་དེ་ཚོ་གི་ཁ་ཏོན་འདོན་ཡ་དང་དེ་ཚོ་རྩ་ཆེན་པོ་བྱེད་གི་མ་རེད་ཟེར་ཡོད་རེད། ཡིན་ནའང་ད་རྩ་ཆེན་པོ་ཁྱོན་ནས་མི་བྱེད་པ་མ་རེད། འོ་ན་ག་རེ་རེད་ཟེར་དང་ད་ནི་ད་འདི་གི་རྩ་ཆེན་པོ་བྱེད་ཀྱི་ཡོད་རེད། ད་ཡིན་ན་ཡང་འདི་གི་དེ་ཙམ་ཅིག་གིས་གོ་གྲོལ་གི་མ་རེད་གསུང་གི་ཡོད་རེད། མ་གཏོགས་ཁོང་ཚོ་གི་ཡིན་ནའང་འདི་སྐབས་སུ་མཚན་མ་མེད་པའི་ཆོས་ཀྱི་རྣམ་གྲངས་དེ་རོ་ནན་སོང་ཁྲི་ཡན་ཤ་ལེན་ཟེར་ནས་དེ་གི་དེ་མ་ཐག་ཏུ་གྲོལ་གི་རེད་ཟེར་ཁྱེད་རང་གི་དེ་གསུངས་འདུག་བ། ཨོ་ཡ། ད་དེ་ད་དེ་རང་དེ་ཕལ་ཆེར་ཚང་མ་མར་འདོན་བཞག་རེད་བ། རྨོངས་པས་བསོད་ནམས་སྒྲུབ་ཀྱིས་བྱང་ཆུབ་མི་འགྲུབ་སྟེ། བསོད་ནམས་སྒྲུབ་ཀྱིན་ཁ་ནས་བྱང་ཆུབ་སྒྲུབ་ཀྱིན་ན། སྦྱིན་དང་མཆོད་པའི་བསོད་ནམས་མཐའ་མེད་ལྡན་གྱུར་ཀྱང་། སེམས་ཀྱི་ཐོག་ཏུ་ཉོན་མོངས་དུག་གསུམ་སྔར་བཞིན་སོགས། ད་དེ་གོང་གི་དེ་བར་སྡོམ་རྒྱབ་བྱ་རྒྱུ་འདྲ་བོ་རེད། རྨོངས་པ་གིས་བསོད་ནམས་སྒྲུབ་ཀྱི་རེད། བསོད་ནམས་སྒྲུབ་ཟེར་བ་དེ་དཔེར་ན་མངོན་མཐོ་ལྷ་མི་ལ་སོགས་པའི་བསོད་ནམས་རེད་བ། དེས་ན་ད་ཁོ་རང་མངོན་མཐོ་རེད་མ་གཏོགས་ངེས་ལེགས་ཐར་པ་ཡང་ཐོབ་ཀྱི་ཡོད་མ་མེད་ཙང་བསོད་ནམས་སྒྲུབ་ཀྱི་དེ་གི་རེད། བསོད་ནམས་སྒྲུབ་ཀྱིན་ད་རུང་ཡང་ཁ་ད་འདི་ཡང་བལྟས་ཙང་འདྲ་གི་མ་རེད། ཁ་ཅིག་དངོས་གནས་ད་ང་བྱང་ཆུབ་ཀྱང་མི་དགོས། ལྷ་མིའི་བདེ་འགྲོའི་སྒོ་ལམ་མཁན་དཔེར་ན་གཅུང་དགའ་བོ་ལྟ་བུ་ཡིན་ན་ད་ཁོ་རང་ཁ་ནས་ཡང་བྱང་ཆུབ་སྒྲུབ་ལབ་གི་ཡོད་མ་རེད། དོན་གྱིས་ཡང་བྱང་ཆུབ་སྒྲུབ་གི་ཡོད་མ་རེད། ཡིན་ནའང་འདིའི་སྐབས་སུ་མ་འདྲ་བ་གཅིག་དེ་ང་ཚོ་གི་བྱང་ཆུབ་ཙམ་ཅིག་བརྩི་གི་ད་མཐར་ཐུག་གི་དཔེར་ན་ང་ཚོ་གི་སྤྱིར་བཏང་གི་ཉིན་ལན་གསུམ་མཚན་ལན་གསུམ་ལ་བཤགས་པ་བྱས་པ་ཙམ་ཅིག་མཐར་ཐུག་གི་བཤགས་པ་ལ་ངོས་ཟིན་ད་ན་དེ་ནི་ད་དེ་ཡིན་རྒྱུ་དེ་ཁོ་བསོད་ནམས་ཙམ་སྒྲུབ་གི་ཡོད་རེད་དེ། དེ་ནི་ཁ་ནས་བྱང་ཆུབ་སྒྲུབ་བསམ་གི་ཡོད་རེད། ད་དེ་འདྲ་རེད། ད་མདོར་ན་དེ་ཟླ་བའི་གཟུགས་བརྙན་ལ་ཟླ་བར་འཁྲུལ་བསྡད་པ་ནང་བཞིན་ཅིག་གནས་ལུགས་དངོས་དེ་མ་ཡིན་པ་ཞིག་ལ་གནས་ལུགས་དང་འཁྲུལ་བསྡད་པ་ཅིག་རེད་གསུང་གི་ཡོད་རེད། སྦྱིན་དང་མཆོད་པའི་བསོད་ནམས་དཔག་མེད་ལྡན་གྱུར་ཀྱང་མཐའ་མེད། ད་དེ་སྦྱིན་པ་མཆོད་པ་སེམས་ཀྱི་ཐོག་གི་ཉོན་མོངས་དུག་གསུམ་བསགས་ཀ་རེད་ཟེར། གང་རེད་ཟེར་ན་སྦྱིན་བྱམས་སོགས་རྟག་དང་མི་འགལ་ཞིང་། འཁོར་རྩ་བ་གཅོད་ནུས་མིན་གསུངས་ནས་དཔེར་ན་ང་ཚོ་དེ་གི་ཚད་མ་རིགས་གཏེར་གྱི་ནང་ན་ཡང་དེ་གསུངས་འདུག་བ། ད་དེ་འདྲ་བོ་རེད། དེ་འཁོར་རྩ་བ་གཅོད་པར་བྱེད་པའི་བདག་འཛིན་གྱི་གཉེན་པོ་བདག་མེད་རྟོགས་པ་དེ་བདག་མེད་དེ་ཡང་ང་ཚོ་རང་ཅིག་འདི་སྐབས་ཀྱི་བདག་མེད་ད་ཕྲ་བ་ཡིན་གྱི་ཡོད་ན་འདྲ་ག་རེ་ཡིན་གྱི་ཡོད་ན་མགོར་ན་སེམས་ཀྱི་གནས་ལུགས་དྲང་ཐད་དུ་སྟོན་པའི་བདག་མེད་ཀྱི་ད་དེ་ཡང་བདག་མེད་ཟེར་ན་འགྲིག་གི་ཡོད་རེད། འོ་དེ་འདྲ་རེད། སྟོང་ཉིད་ཅིག་རེད་བ། བསོད་ནམས་བསགས་ལས་ཉེས་པ་སྤོང་བར་རེ་ན་ཡང་ཟེར་རེད། དེ་ལྟ་བུའི་ཕྱི་མར་བསོད་ནམས་ཐོབ་ཀྱང་ཉེས་པ་སྔར་གྱི་གནས་སུ་རེ་རེ་ད་འཁོར་བའི་ནང་ནས་ཅིག་མངོན་མཐོ་ལ་སོགས་པ་ཐོབ་ཟེར་གི་རེད། ཡིན་ན་ཡང་ད་དུང་དེ་གི་དེ་སྲིད་པའི་རྩ་བ་བདག་འཛིན་དེ་ད་སོང་ནས་བདག་འཛིན་དེ་རེད། དེ་གི་སྲིད་པའི་རྩ་བ་ཕྲ་རྒྱས་དང་དེ་ལྟ་བུ་ང་ཚོ་གི་ད་དབུ་མ་གི་ནང་ན་ཡང་སྲིད་པའི་རྩ་བ་དངོས་གནས་དེ་ག་རེ་ཟེར་དང་དུ་ད་ཉོན་མོངས་ནི་མ་རིག་པ་རེད་བ། དེ་མ་རིག་པ་དེ་ལྡོག་དགོས་ཡོད་རེད་ད། ཡང་འབྱུང་སྲིད་པའི་འཁོར་ལོ་འདི་ཉིད་ནི་ཡང་དང་ཡང་དུ་ནི་གསུངས་ནས། དེ་ནི་མངོན་པ་གི་ནང་ན་ཡང་གལ་ཏེ་དེ་གི་དེའི་གི་གཉེན་པོ་བདག་མེད་རྟོགས་པའི་ཤེས་རྒྱུད་ལ་མ་སྐྱེས་ན་ཡང་དང་ཡང་དུ་འབྱུང་གི། འོན་ཀྱང་སེམས་སུ་ཞོག་སྟེ་སྡིག་པ་ལས་སྤངས་ན་ཟེར། རང་གི་སེམས་ངོ་ལ་བལྟ་ནས་རང་གིས་རང་ལ་སྐྱབས་སུ་འགྲོ། རང་གིས་རང་སྡིག་པ་བཤགས་པ། རང་གིས་རང་རྒྱུད་ཀྱི་དཀོན་མཆོག་གསུམ། རང་རྒྱུད་ཀྱི་སྐུ་གསུམ་དེ་ངོ་ཤེས་ན། རང་རང་ངོ་ཉིད་དུ་དོན་གྱི་འགྱོད་བཤགས་མཆིས་ཟེར། འགྱོད་ཚངས། ད་ནི་འགྱོད་ཚངས་ལབ་ན་འགྲིག་གི་རེད། འགྱོད་བཤགས། དེ་ཐེག་པ་ཆེན་པོར་ཧར་གྱིས་གྲོལ་བ་རེད། ཐེག་པ་ཆེན་པོ་གྲོལ་ལོ་ཟེར་བ་འདི་སྤྱིར་བཏང་གི་འདི་གི་དྲི་མེད་གྲགས་པའི་མདོ་ལ་སོགས་པ་ནང་ན་ཡང་ཡོང་གི་ཡོད་རེད་ད། ད་ཡིན་ན་ཐེག་པ་ཆེན་པོར་ཧར་གྱིས་གྲོལ་ཟེར་བ་དེ་ཡང་འདི་ཐེག་པ་ཆེན་པོ་ཙམ་མ་ཡིན་པར་ཁོ་ཐེག་པ་ཆེན་པོ་གི་གནས་ལུགས་དེ་དོན་གྱིས་རྟོགས་པ་དེ་རེད། དེ་རྟོགས་པ་དེ་ཐེག་པ་ཆེན་པོ་གི་ཆེན་པོ་ཡིན་ཙང་ཐེག་པ་ཆེན་པོ་རུ་གྲོལ་བ་རེད། འགྱོད་ཚངས་ཚངས་ཡག་ཤོས་དེ་རེད། ལོག་པ་བསལ་ཞིང་ཡང་དག་སྤྱོད་པ་གཉིས་མེད་དེ། བྱང་ཆུབ་སློབ་པའི་རྟག་ཏུ་ངོ་བོ་ཉིད་ལ་ལྟ། དེ་ནི་སངས་རྒྱས་རྣམས་དང་སྐལ་བ་མཉམ་པ་ཡིན། དེ་རེད། ད་མདོར་ན་དེའི་སྐབས་སུ་ཁྱོད་རང་གི་བྱང་ཆུབ་རྟག་ཏུ་ངོ་བོ་ཉིད་ཀྱི་གནས་ལུགས་ལ་ལྟ་བསྡད་པ་ཡིན་ན་དེ་ནི་སངས་རྒྱས་དང་སྐལ་བ་མཉམ་པ་རེད་གསུངས་རེད། དེ་རེད། བདག་གི་རྒྱུད་རབ་ཅིག་ཅར་ཆོས་འདི་ཁོ་ན་གསུངས། རང་བཞིན་མཐོང་ཞིང་གཉིས་མེད་མཉམ་པར་ཀུན་ཏུ་སྨོན། གལ་ཏེ་གང་ཚེ་ཆོས་ཀྱི་སྐུ་ཉིད་འཚོལ་འདོད་པ། ཆོས་ཀྱི་མཚན་མ་ཀུན་སྣང་ཕྲ་རགས་ངང་ལ་འཁྲུལ་གསུངས། བདག་གི་རྒྱུད་རབ་ཟེར་ན་ནི་ད་ངའི་དེ་གི་ད་རྒྱུད་རབ་ཟེར་ན་ངའི་གི་བླ་མ་གོང་མ་དེ་ཚོ་གི་ཅིག་ཅར་གི་ཆོས། དོན་མིན་ཅིག་ཅར་གི་ཆོས་འདི་ཁོ་ན་རྩལ་འདོན་གནང་གི་རེད། ཁྱོད་རང་གི་འདིའི་ནང་ལ་དེ་གི་ད་བསམ་གཏན་ཅིག་ཅར་གི་གཞུང་ལུགས་དེ་རྩལ་འདོན་གནང་གི་རེད། གལ་ཏེ་དེ་གི་ཆོས་ཀྱི་སྐུ་ཉིད་འཚོལ་འདོད་ན། དངོས་གནས་ཀྱི་ཆོས་སྐུ་ཐོབ་དགོས་ན་ནི་མཚན་ཉིད་མེད་པའི་ཆོས་ཀྱི་རྣམ་གྲངས་འམ་མཚན་མ་མེད་མཚན་མ་ཀུན་དང་བྲལ་བའི་ཆོས་ཀྱི་མཚན་ཉིད་ཀུན་དང་བྲལ་བའི་ངང་ལ་འཁྲུལ་ཟེར་ཀྱང་ད་འཁྲུལ་ཟེར་ན་ནི་དེ་གི་སྡིག་པ་སྦྱངས་ནས་དྲི་མ་འཁྲུད་པ་རེད། ལྟར་ལྟར་ལྷོད་ལྷོད་མ་བྱེད་བརྩོན་པའི་རང་ངོ་དུ། རྗེས་རྟོག་གློ་བུར་བྱུང་ན་ཚེ་གང་ཙམ་དུ་བས་ཟེར། ལྟར་ལྟར་ལྷོད་ལྷོད་མ་བྱེད་ན་འབད་བརྩོན་དགོས་རེད་གསུངས་རེད། ད་དེ་རེད། བསམ་གཏན་པ་ཡང་ངོ་འཕྲོད་སོང་ན་རྗེས་སུ་པའོ་རན་ཟེར་ཁོང་ཐ་སྙད་ཅིག་ཡོད་རེད། དེ་གི་དེའི་ངང་བསྐྱང་བ་གི་སྒོམ་པ་དེ་འདྲའི་གི་ཉམས་ལེན་གི་དེ་གི་གོ་རིམ་ཡོད་རེད། རྗེས་རྟོག་གློ་བུར་འཆར་ན་ཚེ་གང་ཙམ་དུ་བས་ཟེར་རྒྱུ། ཐེག་པ་ཆེན་པོར་གྲོལ་ཞིང་རང་བཞིན་མཐོང་འདོད་ན་ནི་ཁྱེད་རང་ཐེག་པ་ཆེན་པོའི་ངང་ལ་གྲོལ་ནས་རང་གི་སེམས་སུ་ཚོར་ཤེས་ཐལ་མོ་སྦྱར་ཏེ་ཞུ་ཟེར། ད་དེ་དཔེ་སྙན་པོ་འདུག་བ། ཐལ་མོ་སྦྱར་ཏེ་ཞུ་ཟེར། ང་སྤྱོད་འཇུག་གི་ནང་ན་ཡང་དེ་གི་དྲན་པ་དང་ནི་ཤེས་བཞིན་དག་ཐམས་ཅད་འབད་པས་སྲུངས་ཤིག་ཅེས། བདག་ནི་དེ་ལྟར་ཐལ་མོ་སྦྱོར་ཟེར་བ་དེ་ངས་དེའི་ཚིག་དེ་དྲན་སོང་བ། དེ་འདྲ་བོ་ཅིག་ནི་རྒྱུ་རེད། ད་འདི་སྐབས་སུ་ཡང་དེ་གི་ཐལ་མོ་སྦྱར་ལ་ཡང་འགྲོ་ལབ་ཡོད་རེད། ད་དེ་གི་དེ་སྒང་ལ་རྒྱ་ཡིག་གི་ནང་ལ་དེ་ག་རང་གསུངས་ཡོད་རེད། དེ་གི་རེ་བ་རྒྱག་གི་ཡོད། ཐལ་མོ་སྦྱར་ནས་ཁྱེད་རང་ཞུ་བ་འཐེན་གི་ཡོད་གསུངས་ཡོད་རེད། བདག་གི་དེ་གི་རང་གི་སེམས་སུ་ཚོར་ཤེས་ཐལ་མོ་སྦྱར་ཏེ་ཞུ་ཟེར། ད་འདི་ངའི་འགྱུར་དེ་ནང་ཁྱད་པར་དུ་ཚིགས་བཅད་དེ་ཚོ་བསྒྱུར་བ་དེ་ཚོ་ད་ང་རང་ངོས་ནས་ཅིག་ཡང་ཅིག་སོ་སོ་ཡང་སེམས་ཁ་གང་བ་འགྲོ་བ་རྩ་བའི་ཆ་ནས་ཡོང་གི་ཡོད་རེད། ཚིགས་བཅད་དེ་འདྲ་ཡིན་ན་ད་དུང་དེ་ཡག་རུ་བཏང་ན་བཏང་ཡ་ཡོད་རེད། ད་ཡག་པ་ལ་མཐའ་ཡོད་མ་རེད་བ། ཉམས་ལེན་མཁན་ལ་ཉེ་རིང་མེད་པ་ཟེར་ཏེ། དེ་ནས་སློབ་དཔོན་གྱི་ཞལ་ནས་ད་དགེ་བའི་བཤེས་གཉེན་ད་སློབ་དཔོན་གྱིས་ཁྱེད་རང་ཚོ་ང་ཚོ་ཁྱེད་རང་གི་ཆོས་ཉམས་སུ་བླངས་ན་ང་ཚོ་ག་དུས་ཡིན་ན་ཐག་ཉེ་ན་ཡོད་རེད། ཉམས་སུ་མ་བླངས་ན་འགྲམ་ན་ཡོད་ན་ཕན་ཐོགས་ཡོང་གི་མ་རེད་ཟེར་ཏེ། ཀྱེ་དགེ་བའི་བཤེས་གཉེན་ཁྱེད་ཅག་གིས་ངེས་པར་དུ་ཚིགས་སུ་བཅད་པ་འདི་ཉིད་ཀློག་ཅིང་འཛིན་པ་དང་ཇི་བཞིན་འདི་བཞིན་ཉམས་སུ་བླངས་པ་ཡིན་ན་དེ་མ་ཐག་ཏུ་གནས་ལུགས་ཀྱི་རང་ངོ་མཐོང་བར་འགྱུར་ཞིང་། དེ་ནི་ང་ལས་དཔག་ཚད་སྟོང་གིས་ཆོད་པའི་སར་ཕྱིན་ཡང་ངའི་གམ་དུ་ཡོད་པ་བཞིན་ནོ། དོན་འདི་བཤད་ཀྱང་ཐད་ཀར་རང་ངོ་འཕྲོད་པའི་སྐལ་བ་དང་མི་ལྡན་པ་ནི་ངའི་སྔོན་དུ་ཡོད་ཀྱང་དོན་ལ་ང་དང་དཔག་ཚད་སྟོང་གིས་རིང་བར་ཡོད་པ་བཞིན་ནོ། དེའི་ཕྱིར་ཁྱེད་ཅག་གིས་ཀྱང་རང་ཉིད་ཅི་ཕྱིར་ཐག་རིང་པོ་ནས་བརྩོན་པ་བསྐྱེད་ནས་འདིར་འོང་བ་ཡིན་སྙམ་དུ་སོམས་ལ། གཅེས་སྤྲས་ཀྱི་བློ་དང་བཅས་ཏེ་ལེགས་པར་བཞུད་ཅིག་གསུངས། ད་དེ་དཔེ་ཡག་པོ་འདུག་ཧའོ་ཆུས་ཟེར། ད་ག་རེ་ཟེར། ཁྱེད་རང་གི་འདིར་ཡོང་བ་གི་དོན་དག་ག་རེ་དེ་ཧ་གོ་དགོས་ཀྱི་ཡོད་རེད། སོ་སོ་གི་ད་ལྟ་ཡོང་ནས་ཆོས་ཐོབ་པ་དེ་གཅེས་སྤྲས་བྱེད་དགོས་ཀྱི་ཡོད་རེད། དེ་འདྲ་བྱས་ནས་སོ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 ་ས་སོང་། ཆོས་འདི་ཐོབ་འདུས་པ་ཐམས་ཅད་ལ་རྟོགས་པ་མ་སྐྱེས་པ་སུ་ཡང་མ་བྱུང་ཟེར། དེའི་སྐབས་སུ་ཚང་མ་རྒྱུད་ལ་གནས་ལུགས་ཀྱི་རྟོགས་པ་ངོ་འཕྲོད་འདུག་བ། ཐམས་ཅད་དགའ་ཞིང་མགུ་ནས་གསུང་བཞིན་སྤྱོད་པར་བྱེད་དོ་གསུངས། ད་ཚང་མ་དེའི་སྐབས་སུ་ད་འཁོར་དག་པ་དེ་འདྲ་ཡིན་ཙང་དེ་ཚང་མ་དགའ་ཞིང་མགུ་ནས་དེ་ནས་ཁོང་གི་གསུང་ནང་བཞིན་ཉམས་ལེན་བྱེད་ཀྱི་ཡོད་རེད། འོ་ད་དེ་འདྲ་ཡིན། དེ་རིང་དེ་གི་བཞག་གི་ཡིན། བཀའ་དྲིན་ཆེ།